རྣམ་ཚོ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དགོང་དྲོ་བདེ་ལེགས། ཕྱི་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ཡང་ཞོགས་པ་བདེ་ལེགས། དགོང་དྲོ་བདེ་ལེགས་བཅུ་བ་ལབ། ཞོགས་པ་བདེ་ལེགས་མ་ལབ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ཡོད་ཁྱོ། གྲོགས་མོ་དང་གྲོགས་པོ་ཚོ་སྐུ་རླུང་བཞག་གནང་རོགས་པ། ཡང་ཞོགས་པ་བདེ་ལེགས་བཅུ་བ་ལབ་བྱས་ནི། དགོང་དྲོ་བདེ་ལེགས་མ་ལབ་ན་རྒྱ་གར་ནང་དང་བོད་ནང་དང་བལ་ཡུལ་བཞུགས་ཁྱོ་སྤུན་མཆེད་ཚོ་ཡང་སྐུ་རླུང་བཞག་གནང་རོགས་པ། བྱས་ཙང་མི་ནི་ཚང་མ་ལོ་ལ་འཚམས་འདྲི་ཞུ་ཡ་དེ་གལ་ཆེན་པོ་རེད་འདུག་ས་བྱས་ནི་ངས་ཁྱེད་རང་ཚོར་དེ་རིང་ག་རེ་བཤད་སྙིང་བྲོ་སོང་ལབ་ཡིན་ན། དང་པོ་དགོང་དག་ངས་བརྙན་ཐུང་ཅིག་བླུགས་འདུག་ག་བརྙན་ཐུང་དེ་ཡིན་པས་ན། ད་ངས་རྒྱུན་རིང་པོ་ཅིག་བཤད་སྙིང་བྲོ་བྲོ་བྱས་པས་དེ། བཤད་མ་ཐུབ་ལྷག་བྱས་ད། དང་པོ་བཤད་སྐྱོ་བཞིན་པ། རྣག་མ་བཟོ་ནས་པས་དེ། ང་ཚོ་རྣག་བསགས་འདུག་ག་རྣག་བསགས་དུས་ཙམ་པ་ཡིན་པས་ན། ཨ་ནི་བསགས་བསགས་དུས་ཚོད་ཅིག་འདུག་ག་འཐོར་སླེབས་འདུག་ག་དེ་གཅིག་བཙིར་བ་དང་ཆག་ལ་འཐོར་སླེབས་འདུག་འོ་དེ་ནང་བཞིན། རྣག་དེ་མ་བཟོ་ནས་པས་དེ་གཉན་འབུར་སྐྱེས་བྱས་པས་དེ། གཉན་འབུར་ལབ་དེ་སྐྱེ་མྱོང་ཡོད་པས་ཁྱེད་རང་ཚོ། ང་ཚོ་སློབ་གྲྭ་ཡོད་ཙམ་པས་མང་པོ་ཞིག་སྐྱེ་རུ་བ་སྤུ། སློབ་ཕྲུག་ཁ་ཤས་ཡིན་པས་ན་པས་དེ་རྐུབ་དེ་བ་སྐྱེས་བྱས་འཛིན་གྲྭ་ནང་ཞིག་དང་མར་བསྡད་མ་ཐུབ་བྱས་རྐུབ་བཀྱག་ག་ཨ་ནི་དེ་ན་ཟུག་ཞེ་པོ་ཅིག་འདུག་ག་འོ་དེ་ཁ་ཤས་ཡིན་ན་རྐང་པའི་ཁ་སྐྱེ། ཁ་ཤས་གདོང་ཁ་སྐྱེ་མཁན་ཡོད་རེད། ཁ་ཤས་ལག་པའི་ཁ་སྐྱེ་མཁན་ཡོད་རེད། ཁ་ཤས་ད་གཟུགས་པོ་གང་བྱུང་མང་བྱུང་སྐྱེ་གི་འདུག་ག་ཡང་འོ་དེ་གཉན་འབུར་ལབ་དེ་ཡིན་པས་ན། ཨ་ནི་དང་པོ་ཡིན་ན་དུ་སྟེབས་ན་འབུར་ཏོག་ཆུང་ཆུང་མཐོ་པོ་ཆུང་ཆུང་བཟོ་ཞིག་འདུག་ག་ཨ་ནི་དེ་ག་ལེ་ག་ལེ་ག་ལེ་ནང་ལོགས་ལ་རྣག་བརྒྱབ། ཨ་ནི་ག་ལེ་ག་ལེ་ག་ལེ་རྣག་བསགས་བྱས་པས་དེ་བསགས་བྱས། ཨ་ཉི་མ་གཅིག་བཙིར་དུས་ཙམ་པ་ཡིན་པས་ན་རྣག་ཁོ་རང་ཆོག་ལ་ཐོན་སླེབས་འདུག་ག་ང་ཡིན་པས་ན་ཉི་མ་སུ་ཅི་སློབ་གྲྭ་དེ་གཅིག་སྐྱེས་སོང་ར། གཉན་འབུར་གཅིག་སྐྱེས་སོང་། གཉན་འབུར་དེ་ངའི་གྲོགས་མོས་བཙིར་རོགས་བྱས་སོང་ཨ། གྲོགས་མོས་གཅིག་བཙིར་དུས་ཙམ་ཨ་མོ་མོ་རང་གདོང་ཁོ་རང་འཐོར་སོང་། གྲོགས་མོ་ཉམས་མྱོང་ཡོད་མ་རེད་པ། གཉན་འབུར་བཙིར་ཡས་ཀྱི་ཉམས་མྱོང་ཡོད་མ་རེད་པ། ཨ་ནི་ཧ་གོ་མ་རེད་པ། ཨ་འདྲ་མང་པོ་རྣག་མང་པོ་བསགས་ཡོད་མེད། འོ་དེ་གཅིག་བཙིར་སོང་ཨ། བཙིར་དུས་ཙམ་ཆག་ལ་འཐོར་སོང་ཨ། འོ་དེ་ཅེས་བྱེད་མི་འདུག་བྱས་ཙང་ཨ་ནི་ངས་དང་པོ་བརྙན་ཐུང་དེ་ཡིན་པས་ན་དེ་རེད། ཁོ་ན་ཚོ་རྒྱུན་རིང་པོ་ཅིག་ནས་བཤད་དགོས་བཤད་དགོས་བཤད་དགོས་བསམ། ཨ་ནི་སེམས་ནང་བསམ་ཡིན་ནའི་བློ་ཁོག་མེད་སྐྱོ་ཞུ་བ་ཁ་ཆེ་ལབ་ན། ད་ང་ཚོ་བོད་པའི་སྤྱི་ཚོགས་ནང་དུ་ལྟ་ན་བོད་པའི་སྤྱི་ཚོགས་དེ་ཆེན་པོ་རེད་ལབ་ན། ཆེན་པོ་རེད་བ། ཁ་ཆེ་ལབ་ན་ད་ང་ཚོ་བོད་རིགས་ཚང་མ་ལོ་ད་འཛམ་གླིང་ཡུལ་གྲུ་གང་སར་འཐོར་བསྡད་རེད་བ། སྲན་མ་འཐོར་བ་ནང་བཞིན་ཁ་ཤས་རྒྱ་གར་ནང་ལ་ཡོད་རེད། མང་པོ་ཅིག་རྒྱ་གར་ནང་ཡོད་རེད། བལ་ཡུལ་ནང་ཡོད་རེད། བོད་ནང་བཞུགས་མཁན་ཡོད་རེད། ཕྱི་རྒྱལ་ལུང་པ་གང་བྱུང་མང་བྱུང་ལ་ཨ་རི་དང་ཡུ་རོབ་དང་བོད་པ་ལ་གང་བྱུང་མང་བྱུང་ལ་ཡོད་རེད་བ། ད་ཇ་པན་དང་ཚང་མ་ལོར་འདུག་བ། བོད་རིགས་དེ་ཚོ་ཡིན་པས་ན་ང་ཚོ་ཡུ་ཊུབ་ལྟ་དུས་ཙམ་པ་ཡིན་པས་ན་འདི་ན་ཐོན་གྱི་འདུག་བ། ས་ཆ་ག་བ་ག་བ་ནས་གཟིགས་ཡོད་མེད་ནས་ས་ཆ་ཁྱད་མཚར་འདྲ་གོ་མྱོང་མེད་སྐྱོ་འདྲ་ལས་འདུག་རེད་བ། ང་ཚོ་བོད་རིགས་འདྲ་ཡོད་ས་རེད། བྱས་ཙང་ག་ན་མ་ན་ང་ཚོ་བོད་རིགས་པའི་སྤྱི་ཚོགས་དེ་ཆེན་པོ་རེད་པས་ལབ་ན་ཆེན་པོ་རེད། བོད་རིགས་གང་བྱུང་མང་བྱུང་ལ་ཡོད་རེད་བ། ས་ཆ་ད་འཛམ་གླིང་ཁོ་རང་ཡོད་རེད་བ། ང་ཚོ་བོད་རིགས་ཚང་མ་ལོ་ཆུང་ཆུང་རེད་པས་ལབ་ན་ཡང་ང་ཚོ་བོད་པའི་སྤྱི་ཚོགས་དེ་ཆུང་ཆུང་ཞིག་རེད་བ། ཁ་ཆེ་ལབ་ཡིན་ན་ད་གདོང་ཐུག་ནས་ལས་ཁྱེད་རང་ཚོ་ཐུག་ཡ་རེད་ནས་ག་ན་མ་ན་ད་ཆུང་ཆུང་ཞིག་རེད་བ། བྱས་ཙང་ངས་སྐད་ཆ་དེ་ཉི་མ་ནས་བསམ་སོང་རེད་བ། བསམ་བྱས་ནི་བཤད་པ་ཡིན་ན་ཡང་སྤྱི་ཚོགས་དྲ་ལམ་ལ་དེ་ལ་སྐད་བཤད་དུས་ཙམ་པ་ཡིན་མིན་བསམ་མང་པོ་ཞིག་བཏང་དགོས་འདུག་ག་མི་གཅིག་ལ་གནོད་མ་ཡོང་བསམ་ཡང་ངས་འདི་ལབ་ཡིན་ན་སྤྱི་ཚོགས་ལ་ཡག་པོ་ཡོད་ན་བསམ་ཡང་ངས་འདི་བཤད་པ་ཡིན་ན་ཕར་ཕྱོགས་གནོད་མ་ཡོང་བསམ། ག་ནམ་ད་ཅིག་བརྙན་ཐུང་ཅིག་བཟོ་དུས་ཡིན་མིན་ན་བསམ་བློ་གྲུ་གསུམ་18བཏང་དགོས་འདུག་རེད་བ། བསམ་བཏང་ཨ་ནི་ཉི་མ་ནས་བཤད་དགོས་བསམ་གྱི་འདུག་རེད་བ། ཨ་ནི་འདི་ནང་བཞིན་གྱི་བར་ལ་མཆན་མང་པོ་བཀོད་གནང་འདུག་ག་རོགས་པ་མང་པོ་ཞིག་གིས་ཆང་ས་ག་དུས་རྒྱག་ཡིན། སྤུ་གུ་ག་དུས་སྐྱེ་ཡིན། ཨ་ནི་ལོ་ཆེན་པོ་སླེབས་ཚར་ད་སུ་འདུག་བྱས་མང་པོ་ཞིག་བྲིས་གནང་འདུག་ག་བྱས་ཙང་ང་འདུག་བཤད་དགོས་བཤད་དགོས་བསམ་བྱས་ཨ་ནི་འདུག་བསྡད་བསྡད་བྱས་ཨ་ནི་བཤད་ནུས་ཡོད་མ་རེད། ད་ག་ནམ་མ་ད་ང་རའི་སེམས་ནང་ལས་འདི་བརྗོད་རེད། ག་རེ་ནམ་རྒྱུན་སྐད་ཆ་བཤད་དགའ་པོ་རེད། ཡིན་ནའི་ལས་སེམས་ནང་དོགས་པ་དང་དངངས་སྐྲག་དང་ཞེད་སྣང་དང་མི་འདི་ངས་འདི་བཤད་པ་ན་མི་འདི་ཚོས་ང་ག་རེ་ལབ་ཡོང་ན། ངས་འདི་བཤད་པ་ན་ང་བར་ལ་མཆན་སྡུག་ཅག་ཅིག་བཀོད་མི་ཡོང་། ངས་འདི་བཤད་པ་ན་དངོས་གནས་ཁོ་རང་མིས་ང་སྤྱི་ཚོགས་ནང་ལྟ་སྟངས་འདི་ཁྱད་མཚར་ཅིག་ཆགས་མི་ཡོང་བསམ་བྱས་ཞེད་སྣང་དངངས་སྐྲག་དེ་ཡོད་རེད་ང་། ད་གཉན་འབུར་མ་བཟོ་ནས་ད་རྦད་དེ་འདོད་པ་རྦད་དེ་བཙིར་རིམ་པ་ཁ་སང་ངས་བཙིར། ཨ་ནི་བཤད་བཞག་ད་དང་པོ་འོ་ན་ངས་བརྙན་ཐུང་མར་བླུགས་བཞག་པ་ད་ག་རེ་བྱས་ནས་བྱས་བསམ་སོང་། ད་མི་གཤེ་གཤེ་བཏང་ནས་འདྲ་ག་རེ་བྱས་ནས་འདྲ་མ་དགའ་གནང་ནས་ག་རེ་ན་ག་རེ་གནང་ནས་གནང་བསམ་སོང་རེད་པ། ག་རེ་གནང་ནས་ཁྱེད་རང་ཚོས་ད་བསམ་བློ་འདྲ་མི་འདྲ་ཡོད་རེད་པ། ཨ་ནི་ང་ཚོ་བྱ་བ་ག་རེ་བྱས་པ་ནས་ལ་དགའ་མཁན་ཅིག་ཡོད་རེད། མ་དགའ་མཁན་ཅིག་ཡོད་རེད་པ་ལ་རེད་པ། ཨ་ནི་འདི་ག་ལ་ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན་སྐད་ཆ་དྲང་པོ་བཤད་པ་ཡིན་ན་ཁ་ཤས་དགའ་གི་མི་འདུག་བ། མང་པོ་ཅིག་ཡིན་པ་ཡིན་ན་བྱས་ཙང་དྲང་གཏམ་བཤད་པ་ཡིན་ན་མ་དགའ་མཁན་ཡོད་རེད་ལ་ནི། ཨ་ནི་རོགས་པ་མང་པོ་ཅིག་ཡིན་པ་ཡིན་ན་དངོས་གནས་ཁོ་རང་རྒྱབ་སྐྱོར་ཡོད་ལ་བྲིས་གནང་འདུག་བ། བྱས་ཙང་ཨ་ནི་དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་ཁྱེད་རང་ཚོའི་བར་ལ་མཆན་མང་པོ་ཞེ་པོ་ཅིག་བཀོད་གནང་ཤག་ཨ་མ་མ་མ། འོ་འདི་མ་ལན་ཞིག་རྒྱག་དགོས་བསམ་སོང་རེད་པ། ཨ་ནི་དེ་ནས་ངས་དང་པོ་དང་ཀློག་གི་ཀློག་གི་ཕྱིན་ད། ཨ་ནི་མདུན་དེ་ཡི་གེ་བཞག་མེད། ཁྱེད་རང་ཚོ་བར་མཆན་དེ་ཚོ་གཟིགས་གནང་དང་གཅིག་པ་གཅིག་རྐྱང་རེད་པ། ཨ་ངས་ཡང་པར་ཞིག་བརྒྱབ་བཞག་བྱས་ར། དུས་ཚོད་40་འགོར་འདུག་ཨ་ངས་འདུག་དུ་མགྱོགས་མགྱོགས་བཟོས་མར་བླུགས་བཞག་འོ་བསམ་སོང་སྟེ། དང་པོ་ག་རེ་འདུག་ལབ་ན། Thank you, waiting next upload 6645. ག་རེ་གསུངས་འདུག་ལབ་ཡིན་ན། Exactly sir, exactly. To become a parent is not easy. Be a meaningful life is important sir. Thank you, next time. Thank you, waiting next upload. ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། དངོས་གནས་རེད་གསུངས་གི། ངས་ལབ་རྒྱུ་དེ་རེད་བ། ཕ་མ་ཆགས་ཡ་ལས་སླ་པོ་རེད་གསུང་གི་རེད་བ། ཨ་ནི་ཡིན་ནའི་ལས་ཕ་མ། Be a meaningful life is important. ཡིན་ནའི་ལས་ད་མི་ཚེ་དོན་དང་ལྡན་པ་ཆགས་ཡ་ལ་ཨ་ནི་འདི་གལ་ཆེན་པོ་ཞིག་རེད་གསུང་གི། བྱས་ཙང་ཁོང་གིས་གསུངས་པ་ནང་བཞིན་ང་ཚོ་ཡིན་པ་ཡིན་ན་ཨ་ནི་སོ་སོ་ཚ་གི་ཚི་གི་བྱས་བྱས་དགའ་རོགས་བྱས། ཚ་གི་ཚི་གི་བྱས་ཆང་ས་བརྒྱབ། ཚ་གི་ཚི་གི་བྱས་སྤུ་གུ་སྐྱེས། འདི་ལས་སླ་པོ་ཞེ་དྲག་རེད། ཡིན་ནའི་ལས་ཨ་ནི་དངོས་གནས་ཁོ་རང་མི་ཚེ་དོན་དང་ལྡན་པ་སོ་སོའི་འགན་འཁྲི་འཁྱེར་ཐུབ་ཡས་ཀྱི་ཁྱིམ་ཚང་གཅིག་ཟིན་ཡས་ལས་སླ་པོ་མ་རེད་གསུང་གི། ཨ་ནི་ད་རྡོག་རྡོག་འདི་ཡིན་པ་ཡིན་ན་ང་ཚོ་བསམ་བློ་མང་པོ་ཞིག་བཏང་དགོས་དེ་གལ་ཆེན་པོ་རེད་བ། འོ་གསུང་དགོས་རེད་བ། བློ་བཟང་བསམ་གཏན་3856་ལ་ག་རེ་གསུངས་འདུག་ལབ་ཡིན་ན། བསྟན་འཛིན་རྣམ་དཔྱོད་ལགས། སྐུ་མཁྱེན། ཁྱེད་རང་ཕྲུ་གུ་སྐྱེ་ཡག་གི་འདོད་པ་མེད་ན་དེ་རང་དབང་རེད་ས། ཡིན་ན་ཡང་མི་གཞན་ལ་ཕྲུ་གུ་སྐྱེ་ཡག་གི་སྐོར་ལ་དེ་འདྲ་མ་གསུང་རོགས་གནང་། ང་ཚོ་བོད་མི་ཕྲུ་གུ་སྐྱེ་ཐུབ་མཁན་གྱི་ནུས་པ་ཡོད་པ་ཕྲུ་གུ་དགོས་རེད་ས། བོད་མི་རིགས་ཡར་རྒྱས་གཏོང་དགོས་རེད་ས། ཁྱེད་རང་བཟའ་ཟླ་ཡག་པོ་མེད་ན་དེ་ཁྱེད་རང་ལས་དེ་མི་གཞན་ལ་དེ་འདྲ་ཞེད་སྣང་སྐུལ་མ་གནང་། བློ་བཟང་བསམ་གཏན་ག་རེ་གསུངས་འདུག་ལབ་ཡིན་ན། ཨ་ནི་ང་སྤུ་གུ་སྐྱེས་མེད་མིན་ནས་ལས་མི་གཞན་པ་ལ་སྤུ་གུ་མ་སྐྱེས་སོ། ད་མི་གཞན་པ་ལ་ཨ་ནི་ཞེད་སྣང་ནི་མ་སྐུལ་གསུངས་ཤག་རོ། ཨ་ཡོ་ཤི། ཨ་ནི་ག་རེ་བྱས་ལབ་ན་ང་ཚོ་བོད་རིགས་ཀྱི་མི་འབོར་ཉུང་ཉུང་བྱས། མི་འབོར་འཕེལ་རྒྱས་བཏང་ཡ་དེ་ཨ་ནི་དགོས་རེད་གསུང་གི་རེད་པ། ངའི་བཟའ་ཟླ་ཡག་པོ་མེད་པ་ཡིན་ན་ཨ་ནི་མི་གཞན་པ་ལ་ཞེད་སྣང་མ་སྐུལ་གསུང་གི། ཨ་ཡ་ཆོབ་ཚ་བོ་ཞིག་འདུག་རེད་པ། དེ་ཨ་ནི་ཁྱེད་རང་ཞུ་ཡས་བློ་བཟང་བསམ་གཏན་ལ་ཞུ་ཡས་ཅིག་ལ་ཡིན་པ་ཡིན་ན། ངའི་བརྙན་ཐུང་ནང་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད་པ། མི་5000་ཙམ་གྱིས་གཟིགས་ཤག་ཨ་ནི་ཁྱེད་རང་ཚོས་ཡག་པོ་བྱས་གསན་ཡོད་ཀྱི་རེད། ངས་མི་སྤུ་གུ་མ་སྐྱེས་ལབ་ཡས་དང་མི་ལ་ཞེད་སྣང་སྐུལ་ཡས་འདྲ་བཤད་འདུག་གས། ཁོ་རང་ཚོ་བཤད་མི་འདུག་ག་ངས་ག་རེ་ལབ་པ་རེད་ལབ་ཡིན་ན། ང་ཚོ་གཟབ་གཟབ་སིག་སིག་བྱས་ཏེ་གལ་ཆེན་པོ་རེད་ཟེར་བ། ཁྱིམ་ཚང་གི་འགན་འཁྲི་འཁྱེར་ཏེ་གལ་ཆེན་པོ་རེད་ཟེར། ང་ཚོ་བུད་མེད་གཅིག་པོ་ལ་འགན་ཡོད་མ་རེད། ཨ་མ་པ་ཕ་ཡིན་ནའི་ལས་འགན་ཡོད་རེད་ཟེར་བ། གཉིས་ཀ་ལོ་ཁྱིམ་ཚང་ལབ་ཡིན་ན་ལག་པ་གཅིག་གིས་རྡོག་པ་རྒྱག་ཐུབ་མི་འདུག་ག་ལག་པ་གཉིས་ཀྱིས་རྡོག་པ་རྒྱག་ཐུབ་འདུག་ག་འོང་དེ་ནི་ཁྱིམ་ཚང་ལབ་དེ་ཡིན་ན་པཱ་ལགས་ལས་འགན་འཁྲི་ཡོད་རེད། ཨ་མ་ལགས་ལས་འགན་འཁྲི་ཡོད་རེད། གཉིས་ཀ་ཧ་གོ་བྱས་མཐུན་སྒྲིལ་བྱས་ཡིད་ཆེས་བྱས་པ་ཡིན་ན་ཁྱིམ་ཚང་ཧྲ་རོག་རོག་བྱས། ཁྱིམ་ཚང་ཧྲ་རོག་རོག་བྱས་པ་ཡིན་ན་སོ་སོ་སྤུ་གུ་སྐྱེས་པ་ཡིན་ན་སྤུ་གུ་དེ་ལས་མི་ཨ་ནི་བདེ་སྐྱིད་དང་ལྡན་པའི་ཁྱིམ་ཚང་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་ར། འོང་དེ་ལབ་ཡིན་པ། ཨ་ནི་ཞེད་སྣང་དེ་གས་སྐུལ་མི་འདུག་ངས་སྒྲུང་བཤད་དེ་མིན་ན་མི་གཞན་པ་ཅིག་གིས་ང་སྒྲུང་བཤད་ཆོག་མཆན་ཡོད་པའི་ཐོག་ནས་སྒྲུང་བཤད་དུས་ཙམ་པ་ཡིན་མིན་ན། ང་ཚོ་མི་གཞན་པ་ཅིག་གི་མི་ཚེ་ནང་གི་མི་ཚེ་གཅིག་ད་དཀའ་ངལ་འཕྲད་རྒྱུ་འདིའི་ཐོག་ནས་ང་ཚོའི་འཚོ་བ་ནང་མང་པོ་ཞིག་སྦྱང་ཡ་འདུག་ག་ངའི་གྲོགས་མོ་འདི་མིན་ནས་ལས་རེད། མོ་རང་སྤུ་གུ་ཡོད་དུས་ཙམ་པ་ཁྱོ་གས་ཡག་པོ་མ་བྱས་དང་། ཁྱོ་གས་ཉེས་རྡུང་བཏང་ཡ་དང་། ཁྱོ་ག་ཨ་རག་བཏུང་ཡ་དང་ལ་སོགས་པ་བྱེད་རྒྱུ་འདི་མིན་ན་མོ་རང་གིས་ང་སྒྲུང་བཤད་པ་རེད། ཨ་ནི་སྤྱི་ཚོགས་དྲ་ལམ་ནང་བཤད་འགྲོ་གི་རེད། ཡིན་ནའི་ལས་མོ་རང་གི་པར་བླུག་ཡས་བཟོ་དང་། མོ་རང་གི་གདོང་སྟོན་ཡས་བཟོ་དང་། མོ་རང་གི་མིང་སྟོན་ཡས་བཟོ་ནས་མ་བྱེད། མོ་རང་གི་གནས་ཚུལ་འདི་ཨ་ནི་ང་ཚོ་གཞོན་སྐྱེས་མང་པོ་ཅིག་བུད་མེད་ད་བུ་མོ་ལོ་ཆུང་ཆུང་འདྲ་ཡོད་རེད་པ། 18 19 20 30་བར་ལ་ཡོད་རྒྱུ། 30་སྒང་ལ་ཡོད་རྒྱུ། གང་ལྟར་མ་ད་བུད་མེད་བུ་མོ་དེ་ཚོ་ཡིན་ན་ཕན་ཐོགས་ན་འགྲིག་ས་རེད། འདུག་བྱས་ནས་མོ་རང་གི་ཆོག་མཆན་འོག་ནས་ངས་སྒྲུང་ག་རེ་བཤད་ནས་ལས་འདུག་བྱས་ནས་ཆོག་མཆན་འོག་ལ་བཤད་དགོས་རེད་མ་གཞི། ཨ་ནི་འདུག་བྱས་ནས་ཞེད་སྣང་སྐུལ་རྒྱུ་དང་འདི་གལ་དགོས་ཤེས་མ་རེད། དངོས་ཡོད་གནས་ཚུལ་རེད་པ། ཁྱེད་རང་ཚོ་ཤེས་ཡོད་མ་རེད། སྐྲག་ཡོད་མ་རེད་རེད་པ། སོ་སོའི་མི་ཚེ་ནང་ལ་ཨ་ནི་སོ་སོ་སོས་ད་ཐག་བཅད་ཐུབ་རེད་པ། མི་ཁ་ལ་འཁོར་ལྟ་བྱས་ཨ་ནི་སོ་སོ་སོ་འདུག་མི་གཅིག་ལ་བསམ་འདི་མ་བྱེད་ལབ་དགོས་རེད། རྡོག་རྡོག་དེ་ཡིན་པས་ན། བློ་བཟང་བསམ་གཏན་ལགས་གསུངས་ནང་བཞིན་ང་རང་སྤུ་གུ་མ་སྐྱེས་ད་ང་རང་ཁྱོ་ག་ཡག་པོ་མེད་མ་རེད། ཁྱོ་ག་ཡག་པོ་ཡོད་རེད་པ། ང་རང་ཁྱོ་ག་ཡག་པོ་ཡོད། ཁྱེད་རང་ཚོ་གཟིགས་ཡོད་རེད་པ། ཡིན་ནའི་ལས་ང་སྤུ་གུ་སྐྱེས་མ་སྐྱེས་ལས་དེ་ང་རང་གི་འདོད་པ་རེད་པ། བྱས་ཙང་ནི་ཁྱེད་རང་ཚོ་སུ་གང་ཅིག་ལ་ངས་སྤུ་གུ་མ་སྐྱེས་ལབ་ནི་ཞེད་སྣང་སྐུལ་ཡ་ད་མ་སྐྱེས་ལབ་ནི་གལ་དགོས་ཤེས་ལབ་མེད་ད། གོ་ནོར་མ་ཐེབས་རོགས་གནང་ཟེར་བ། འོ་འདྲ་ཤག་ཨ་ནི་བསྟན་འཛིན་ལྗོན་གསལ་ལགས་ཀྱིས། Very well narrated. ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུབ་བསྟན་དཔལ་ལྡན་ལགས་ག་རེ་གསུངས་འདུག་ལ། ཡག་པོ་འདུག་མུ་མཐུད་ནས་བོད་ནང་གི་སྤུན་ཟླ་རྣམས་ཀྱིས་རྡོ་དབྱིངས་དང་མཛེས་པ་སོགས་གཏམ་རྒྱུད་གཞས་དང་ཞབས་བྲོ་མཚར་གཏམ་དང་སྒྲུང་གཏམ་སོགས་ང་ཚོ་ཕྱི་ལ་ཡོད་པ་ཚོས་ལྟ་ཡག་གི་གོ་སྐབས་མེད་ཙང་ཁྱེད་རང་གིས་མུ་མཐུད་བོད་སྐད་གླེང་སྟེགས་ཐོག་བཞག་རོགས་ཟེར། ཁོང་རྣམ་པར་ཡུ་ཊུབ་མེད་པ་དང་ང་ཚོ་དབྱིངས་སོགས་རྡོ་དབྱིངས་སོགས་མེད། རྡོ་དབྱིངས་སོགས་ལྟ་ཡག་མེད་པ་ཟམ་པ་ལྟ་བུ་ཁྱེད་རང་གིས་གནང་བ་ཞིག་ཨ་ལས། ཐུབ་བསྟན་དཔལ་ལྡན་ལགས་ག་རེ་གསུངས་འདུག་ལབ་ཡིན་ན། ཁྱེད་རང་གིས་གོ་བ་ཡག་པོ་ཞིག་ལེན་གནང་ཤག་རེད་པ། ངས་བོད་ནང་གི་སྤུན་ཟླ་མང་པོ་ཅིག་གིས་ཁོ་རང་ཚོའི་བརྩམས་ཆོས། ཁོ་རང་ཚོའི་ཉིན་རེའི་གི་ཨ་ནི་ད་བརྙན་ཐུང་བཟོས་གནང་ཀྱོག་ཡང་མེད་པ་ཡིན་ན་ཁོ་རང་ཚོའི་ཞབས་བྲོ་འཁྲབ་གནང་ཀྱོག་ཁོ་རང་ཚོའི་གླུ་གཞས་ལེན་གནང་ཀྱོག་ཁོ་རང་ཚོའི་ཞལ་ལག་བཟོས་གནང་ཀྱོག་དེ་ཚོ་ཡིན་པ་ཡིན་ན་ངས་གཏམ་བརྗོད་བྱས། ངས་བོད་སྐད་གླེང་སྟེགས་སྒང་བླུགས་བཞག་ཡོད་པ། བླུགས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ཡིན་ན། དང་པོ་དེ་ཡིན་པ་ཡིན་ན་ང་ཚོ་བོད་སྐད་ཡག་པོ་ཤེས་ཀྱི་འདུག་རེད་པ། ཁོ་རང་ཚོའི་ཀ་མེན་གསུང་སྟངས་དེ་སྙིང་རྗེ་མོ་ཞིག་འདུག་འོང་དེ་ངས་ནམ་རྒྱུན་དུས་རྒྱུན་ང་རའི་འཚོ་བ་ནང་ཡིན་པ་ནས་ཁོ་རང་ཚོའི་ཀ་མེན་གནང་སྟངས་ག་རེ་ཡིན་པ་ནས་ལས་མང་པོ་ཞེ་དྲག་ཤེས་ཡ་འདུག་རེད་པ། བྱས་ཙང་ངས་འདི་ག་བླུགས་བཞག་ཡོད་པ། བླུགས་བཞག་དུས་ཡིན་པ་ཡིན་ན་ཁོང་གིས་གསུངས་པ་ནང་བཞིན་ཁོ་རང་ཚོ་ཊིག་ཊོག་མ་ཞུ་ཡོད་མ་རེད་པ། ཏོའུ་ཡིན་མ་ཞུ་ཡོད་མ་རེད་པ། ང་ཚོ་ནི་ཏོའུ་ཡིན་ཡོད་མ་རེད་པ། མང་ཆེ་ཆེ་ཏོའུ་ཡིན་ཡོད་མ་རེད། ཨ་ནི་ཁོ་རང་ཚོ་ལ་ནི་ཡུ་ཊུབ་ཡོད་མ་རེད་པ། གུ་གལ་བེད་སྤྱོད་བཏང་ཆོག་གི་མ་རེད་པ། ཡུ་ཊུབ་ཡོད་མ་རེད། ད་ཁ་ཤས་ཡིན་པ་ཡིན་ན་VPN་བརྒྱུད་བྱས་ནི་དེ་གཟིགས་མ་ཤེས། ཨ་ནི་སོ་སོ་བོད་ནང་ཡོད་ཀྱོག་ཚང་མ་ལོ་ཡོད་མ་རེད་པ། དམ་དྲག་ཁོ་རེད། ཨ་ནི་འོང་དེ་ནི་ཁོ་རང་ཚོའི་འཚོ་བ་དེ་ཡིན་པ་ཡིན་ན་ངས་འདུག་བྱས་ནས་ཟམ་པ་ནང་བཞིན་འདུག་སེ་མར་ཕྱི་ལོགས་སྟོན། ཁྱེད་རང་ཚོ་གཟིགས་དགའ་པོ་བྱུང་གསུངས་འདུག་བྱས་ཙང་ངའི་མཆན་འདི་མཐོང་བ་ལ་དགའ་པོ་ཞེ་དྲག་བྱུང་། ཐུབ་བསྟན་དཔལ་ལྡན་ལགས། ཨ་ནི་ངས་ལེས་ལེས་རེད་པ། ཁོ་རང་ཚོའི་བརྩམས་ཆོས་དང་ཁོ་རང་ཚོའི་གཞས་ཞབས་བྲོ་འཁྲབ་གནང་རྒྱུ་ཞལ་ལག་བཟོས་གནང་རྒྱུ་ཡག་པོ་འདྲ་ཡོད་པ་ཡིན་ན་ངས་འདུག་སེ་བརྙན་ཐུང་མུ་མཐུད་བྱས་བླུགས་ཡ་ཡིན་ད། འོང་འདྲ་རེད་ཤག་ཨ་ནི་རོགས་པ་འདྲ་གི་དགའ་པོ་གནང་འདུག་འོང་འདི་ངས་བྱེད་རྒྱུ་འདི་ལ་ཨ་ནི་ཐུགས་རྗེ་གནང་། སྙིང་ཐག་པ་ནས་བཀའ་དྲིན་ཆེ། དབྱངས་ཅན་ལྷ་མོ་ལགས་ག་རེ་གསུངས་འདུག་ལབ་ཡིན་ན། Yes, རྣམ་དཔྱོད་ལགས་ས། You are very right. ངས་བཤད་རྒྱུ་བདེན་པ་རེད་གསུངས་གི། We have society that still consider when wife cannot give birth. ང་ཚོའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ཨ་ནི་བུད་མེད་སྤུ་གུ་སྐྱེ་མ་ཐུབ་མཁན་ལ་ད་དུང་ག་རེ་ལབ་དགོས་རེད་ལབ་ཡིན་ན། Then they look, བུད་མེད་སྤུ་གུ་སྐྱེ་མ་ཐུབ་མཁན་དེ་ཚོ་མ་སྐྱེ་མཁན་དེ་ཚོ་ལ། Then they look at you bad and consider you are evil. ཞེ་ན་ལ་རེད་པ། ང་ནི་བོད་པའི་སྤྱི་ཚོགས་ནང་བསྡད་ཡོད་མ་རེད་པ། ཨ་འདྲ་ཡོད་མེད་ཧ་གོ་མ་སོང་། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་སྐྱེ་དམན་ལབ་ར། ད་བུད་མེད་སྤུ་གུ་མ་སྐྱེ་མཁན་ཁ་ཤས་སྐྱེ་ཡོད་མ་རེད། ཁ་ཤས་སྐྱེ་ཡས་མེད་པའི་ནུས་པ་ཡོད་རེད། ཁ་ཤས་ཡིན་པ་ཡིན་ན་ཁྱོ་ག་དེ་སྐྱེ་ཡས་མེད་ཀྱོག་ནུས་པ་ཡོད་རེད། ད་གཟུགས་པོའི་ཐོག་ནས་ཡིན་པ་ན་དཀའ་ངལ་ཞེ་དྲག་ཡོད་རེད་པ། ཁ་ཤས་ཡིན་པ་ཡིན་ན་ད་སྐྱེ་ཡས་ཀྱི་ནུས་པ་ཡོད་རེད། ཡིན་ནའི་ལས་ཨ་ནི་སོ་སོའི་ལམ་ཁ་བདམས་བྱས་སྐྱེ་གི་མེད་དེ་ཉན་འདྲ་ཡོད་རེད་པ། འོང་དེ་འདྲ་ཡོད་རེད་ཟེར་དུས་ཙམ་པ་ཡིན་པ་ཡིན་ན་ཁོང་ཚོ་ལ་evil་ལབ་ན་བདུད་མོ། ཨ་ཡོ་ཞེ་འདྲེ་མོ་ཟེར་བ། ད་evil་ལ་སྡུག་ཅག་བརྩི་གི་ཡོད་རེད་གསུང་གི། But in reality, we all have different health condition background that make women can't give birth. དངོས་ཡོད་གནས་ཚུལ་དེ་ག་རེ་ལབ་ཡིན་ན། ང་ཚོ་བུད་མེད་དེ་ཚོ་ཡིན་པ་ཡིན་ན་བདེ་ཐང་ཐོག་ནས་གཟུགས་པོ་ཡོད་རེད་པ། བདེ་ཐང་ཐོག་ནས་ཁ་ཤས་ཡིན་པ་ཡིན་ན་གཟུགས་པོ་ད་ལྟ་གོང་དུ་ཞུས་པ་ནང་བཞིན་གཟུགས་པོ་སྐྱེ་ཡས་ཀྱི་ནུས་པ་མེད་ཀྱོག་འདྲ་ཡོད་རེད་པ། མི་གཟུགས་ཁ་ཤས་བུད་མེད་འདྲ་འདུག་ག་ཡང་སྐྱེས་པ་ལེན་འོ་མ། ང་སུ་ཇཱ་སློབ་གྲྭ་ཡོད་དུས་ཙམ་པ་བུ་མོ་འདྲ་ཡོད་རེད། སྐྱེས་པ་ལེན་གྱི་མི་འདུག་ལབ་མཁན་འདྲ་ཡོད་རེད་པ། ཁོང་ཚོ་ཀིམ་ཏོ་ཞུ་ཞུ་འཐུང་གི་ཡོད་པ། དེ་དུས་ཡིན་པ་ཡིན་ན་ད་ད་ལྟ་སོ་སོ་ཆེན་པོ་ཆགས་དུས་ཙམ་པ་ཡིན་ན་དངོས་གནས་ཁོ་རང་བུད་མེད་ལས་དེ་ལ་དཀའ་ངལ་འདྲ་མི་འདྲ་འདུག་ག་བྱས་ཙང་བདེ་ཐང་ཐོག་ནས་ཡིན་པ་ཡིན་ན་ལས་ནི་དཀའ་ངལ་མང་པོ་ཡོད་རེད་གསུང་གི། ཁ་ཤས་སྐྱེས་པ་མ་ལེན་སོ་དེ། ཁ་ཤས་བུད་མེད་བུ་སྣོད་འཕྲོ་བརླག་འགྲོ་ཤག་ཟེར་མཁན་དང་། ཁ་ཤས་ཀྱི་ཨ་ནི་ད་སྤུ་གུ་སྐྱེ་སའི་སྲང་ལམ་འགྲོ་དུས་འཕྲོ་བརླག་འགྲོ་ཤག་ཟེར་མཁན་དང་། གཏུབ་སྐྱོ་སོ་དེ་ད་ག་ནམ་ད་དཀའ་ངལ་ཞེ་དྲག་ཡོད་རེད་པ། ཨ་ནི་དཀའ་ངལ་མང་པོ་ཡོད་རེད་གསུང་གི། བྱས་ཙང་དེའི་དཀའ་ངལ་འདྲ་མི་འདྲ་རྐྱེན་པས་ཨ་ནི་སྤུ་གུ་སྐྱེ་ཐུབ་ཀྱི་ཡོད་མ་རེད་གསུང་གི། ཁ་ཤས་ཡིན་པ་ཡིན་ན་བུད་མེད། That is possible, so I don't get it why they consider bad on you. ཨ་ནི་also women and men have choice not to have children. བྱས་ཙང་ཨ་ནི་ད་ཁྱེད་རང་ཚོས་སྤུ་གུ་སྐྱེ་བར་སྐྱེ་བར་གསུང་གི་ཡོད་པ། འོང་དེ་ནི་སྡུག་ཅག་གང་ཡང་མ་རེད་གསུང་གི་རེད་པ། སྤུ་གུ་མ་སྐྱེ་མེད་ལབ་མཁན་གྱི་བུད་མེད་དེ་ཚོ་ཡིན་པ་ཡིན་ན། དེ་ནང་བཞིན་གྱི་also women and men have choice not to have children. འདི་ནང་བཞིན་གྱི་བུ་མོ་གཅིག་པོ་མ་རེད། བུ་ཡིན་པ་ཡིན་ན་ལས་སོ་སོ་མི་ཚེ་ལྷོད་ལྷོད་ཅིག་བསྡད་སྙིང་བྲོ་གི་རེད་པ། བུད་མེད་ཡིན་པ་ཡིན་ན་ལས་སོ་སོའི་གདམ་ག་ཅིག་ཡོད་རེད་པ། བྱས་ཙང་ཨ་ནི་སྤུ་གུ་མི་དགོས་ལབ་མཁན་གྱི་ད་ན་གཞོན་མང་པོ་འདུག་ག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་ཀྱི་རེད་པ། ང་ཡིན་པ་ཡིན་ན་དཔེ་གཅིག་བྱས། དེ་ནས་ཡིན་པ་ཡིན་ན་དེ་རིང་ཁ་སང་ཡིན་པ་ཡིན་ན་ཇ་པན། ཉི་ཧོང་དང་ལྷོ་ཀོ་རི་ཡ་བྱས། རྒྱ་ནག་ནང་ལོགས་བྱས། བོད་ནང་ལོགས་བྱས་གཞོན་སྐྱེས་མང་པོ་ཅིག་ཡིན་པ་ཡིན་ན་སྤུ་གུ་སྐྱེ་གི་མེད་འདུག་རང་རང་དེ་ཡིན་ཡིན་ཟེར་བ། དགའ་རོགས་ཡོད་ཁྱོ་ག་ཡོད་ཟེར་ནའི་ལས་སོ་སོ་ཨ་འདྲས་སྤུ་གུ་སྐྱེ་གི་མེད་གདམ་ག་ཡོད། གདམ་ག་ཨ་འདྲས་བྱེད་མཁན་འདུག་ག་ཨ་ནི་སྤྱི་ཚོགས་དྲ་ལམ་ནང་ཡིན་པ་ཡིན་ན་ལས་སོ་སོ་ཕྱི་གསལ་ནང་གསལ་བྱས་མར་བཤད་བཞག་མཁན་འདུག་ག་བྱས་ཙང་འོང་དེ་ཚོའི་གདམ་ག་ཡོད་རེད་གསུངས། ཁོ་རང་གི་ཡིན་པ་ཡིན་ན་དབྱངས་ཅན་ལྷ་མོ་ལགས། Also women have choice not to have children. སོ་སོ་སྤུ་གུ་མི་དགོས་བསམ་ནས་གདམ་ག་བྱས་ཀྱི་ཨ་ནི་འདྲ་ཡོད་རེད་གསུངས། ག་ནམ་ད་ལྟ། It's up to them. འདི་སོ་སོའི་འདོད་པ་རེད་གསུངས། ཁོ་རང་ཚོའི་འདོད་པ་རེད་གསུངས་ཀྱི། Important thing is that if you have good relationship between them, it is always enough to build a good family bond. As you mentioned, that is very true. Thank you for bring up topic. གསུངས་ཀྱི། ཨ་ནི་གྲོགས་མོ་ལགས་ཀྱིས་ག་རེ་གསུངས་འདུག་ལབ་ཡིན་ན། གྲོགས་མོ་ལགས་ཀྱིས་དངོས་གནས་ཁོ་རང་སྐད་ཆ་ཡག་པོ་ཞེ་པོ་ཅིག་གསུངས་ཤག་རེད་པ། རྡོག་རྡོག་དེ་ག་རེ་གསུངས་འདུག་ལབ་ཡིན་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་དུང་ལས། ད་དུས་རབས་21 2024དེ་བ་སླེབས་ཚར་བ་ད་ཡིན་ནའི་ལས་ད་དུང་ལས་བུད་མེད་སྤུ་གུ་མ་སྐྱེས་མཁན་དེ་ཚོ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་མཐོང་ཆུང་བཏང་ཡ། སྤྱི་ཚོགས་ནང་ལ་རྒྱབ་བཤད་རྒྱབ་ཡས། སྤྱི་ཚོགས་ནང་ལ་ལྟ་སྟངས་སྡུག་ཅག་ཨ་ནི་བུད་མེད་དེ་སྡུག་ཅག་རེད་ཟེར་བ། ཨི་ཝལ་ལབ་དུས་ཙམ་པ་ད་ཞེད་སྣང་ཚ་པོ་ཞེ་པོ་ཞིག་རེད་བ། ཡང་འདྲེ་མོ། ཨོ། ད་ཚིག་སྡུག་རི་སྡུག་ཚད་རེད་བ། འོ་དེ་འདྲས་ཅིག་ལབ་ཀྱི་ཡོད་རེད་ཟེར། ང་ཚོ་བོད་སྐད་ནང་བཤད་པ་ཡིན་ན་ད་བུད་མེད་སྤུ་གུ་མ་སྐྱེས་མཁན་ཚོ་ཨི་ཝལ་སྡུག་ཅག་རེད་བརྩི་གི་ཡོད་རེད་ཟེར་བ། ཨ་ནི་དེ་མ་ཚད་ད་དུང་ད་ང་ཚོ་ཡིན་པ་ཡིན་ན་བུད་མེད་ཁ་ཤས་ཡིན་ན་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་གཟུགས་པོའི་ཐོག་ནས་ནི་སྐྱེ་མ་ཐུབ་མཁན་དེ་ཡོད་རེད་བ། དེ་ཚོ་ལ་བསམ་ཤེས་དང་སེམས་ཁུར་བྱས་ཕར་བཞག་བྱས། ད་སྐྱེ་དམན་དེ་སྒོ་ང་བཏང་ཡ་མེད་ཀྱོག་བྱ་མོ་ད་མོ་ད་སྤུ་གུ་ཡོད་མ་ད་སྐྱེ་དམན་དེ་སྐྱེ་དམན་དེ་འདུག་བཞིན་མཐོང་ཆུང་བཏང་མཁན། དམའ་འབེབས་བཏང་མཁན་དེ་འདྲ་ཡོད་རེད་གསུངས་འདུག་བ། བོད་པའི་སྤྱི་ཚོགས་ནང་གལ་སྲིད་འདྲ་ཡོད་པ་ཡིན་ན་ད་ཁྱེད་རང་ཚོ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་གནང་རེད་བ། གལ་སྲིད་ཁྱེད་རང་ལ་ཨ་འདྲ་བཤད་མཁན་བྱུང་བ་ཡིན་ན་སོ་སོ་སེམས་ནང་ག་ཚོད་གནོད་ས་རེད་པས་ཟེར་བ། གལ་སྲིད་ཁྱེད་རང་གི་བུ་མོ་ཡིན་པ་ཡིན་ན་མི་གཞན་པ་གིས་ཨ་འདྲ་བཤད་བཤད་བཏང་ས་མཐོང་ཆུང་བཏང་ས་དེ་ཡིན་པ་ཡིན་ན་ཁྱེད་རང་ག་ཚོད་གནོད་ས་རེད་ཟེར་བ། ཨ་ནི་ང་ཚོ་འགྲོ་བ་མིའི་ཐོབ་ཐང་ལབ་ཞུ་བ་འོང་དེ་ང་ཚོ་བུད་མེད་ལབ་དེ་ཡིན་པ་ཡིན་ན་འཛམ་བུ་གླིང་འདི་ག་སླེབས། ཨ་ནི་ང་ཚོ་སྡུག་པོ་མང་པོ་ཞིག་མྱངས་དགོས་རེད་པ། བུ་མོ་ལབ་དེ་ཟླ་བ་ཟླ་བ་ཟླ་མཚན་ལབ་སོགས་དང་སྡུག་པོ་མང་པོ་ཞིག་མྱངས་དགོས། ཨ་ནི་སོ་སོའི་འདོད་པ་རེད་པ། ཡང་སྤུ་གུ་སྐྱེ་ཡ་དང་སྐྱེ་གི་མེད་ལབ་དེ་ཡིན་པ་ཡིན་ན་ང་ཚོ་འཕྲུལ་ཆས་མ་རེད་པ། ཡིན་གཅིག་མིན་གཅིག་འཛམ་བུ་གླིང་ག་སླེབས་ནས་སྐྱིད་པོ་སྐྱེ་དགོས་རེད་ལབ་སུས་ལབ་བཞག་རེད། གལ་སྲིད་དེ་ཁྲིམས་འགལ་ཡིན་པ་ཡིན་ན་ཨ་ནི་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་རྒྱལ་ཁབ་སོ་སོ་སོ་ཁྲིམས་བཟོ་གི་རེད་པ། ཡང་ཨོ་བུད་མེད་དེ་སྤུ་གུ་སྐྱེས་མི་འདུག་ད་མོ་སྲོག་ཐོག་བཏང་ཤོག་མོ་བཙོན་ཁང་ནང་བླུགས་ཤོག་ལབ་མཁན་མི་འདུག་ག་མི། ཁྲིམས་འགལ་ནི་མ་རེད་རེད་པ། སོ་སོའི་མི་ཚེ་ཡིན་དུས་གདམ་ག་ཡོད་རེད་པ། འོ་འདི་ལ་ཨ་ནི་སྡུག་ཅག་འདི་བརྩི་ཡས་འདི་མ་གནང་རོགས་གནང་ཟེར་ཏེ་བྲིས་གནང་འདུག་ག་དབྱངས་ཅན་ལྷ་མོ་ལགས་བོད་པའི་སྤྱི་ཚོགས་ནང་འདྲ་ཡོད་རེད་གསུངས་འདུག་ག་ད་བུད་མེད་གཅིག་པོ་ཡིན་མ་རེད། བུ་འདྲ་གས་ལབ་ཀྱི་ཡོད་རེད་པ། མི་མང་པོ་ཡོད་པ་ཇུས་གཏོགས་བྱེད་བསྡད་མཁན། སོ་སོའི་འཚོ་བ་ལ་ཇུས་གཏོགས་བྱས་མ་བྱས། སོ་སོའི་འཚོ་བ་དེ་ཟང་ངེ་ཟིང་ངེ་བྱས། རྦད་དེ་ཟང་ངེ་ཟིང་ངེ་བྱས། ཨ་ནི་མི་ལ་ཇུས་གཏོགས་བྱས་བསྡད་མཁན། ཞོགས་ཀས་ཡར་ལངས་ནས་བྱས་དགོང་དག་རྦད་དེ་ས་མ་རུབ་བར་དུ་ཇུས་གཏོགས་བྱས་བསྡད་མཁན་འདྲ་ཡོད་པ། ཁྱེད་རང་ཚོ་འདྲ་ཡིན་པ་ཡིན་ན་དངོས་གནས་ཁོ་རང་ལྟ་བ་དེ་འགྱུར་བ་བཏང་ན་ཡག་པོ་རེད་ཟེར་བ། ཞོགས་སྔ་པོ་ནས་ཡར་ལངས་བྱས་རྦད་དེ་ཡོན་ཆབ་ཕུལ། བསང་གསོལ་བྱས། ཁ་འདོན་སྐྱོར། རྦད་དེ་ཅིག་གནང་ཞོར་ཚེས་བཟང་དུས་བཟང་ལ་རྦད་དེ་ཅིག་དགོན་པ་སྐོར་ར་ཕྱིན། སྒྲོལ་མ་བསགས། མ་ཎི་བསགས། དེ་ཚོ་ཡག་པོ་རེད། ཡིན་ནའི་ལས་ཡོད་པ། དོན་དངོས་པོའི་ཐོག་ལ་དངོས་གནས་ཁོ་རང་རྟག་པར་མི་ལ་ཁ་བཏང་ཡ་སོགས་དང་རྟག་པར་མི་ལ་ཇུས་གཏོགས་བྱས། མི་ལ་སེམས་པ་ནག་པོ་བྱས། ད་ལྟ་ཁོང་གིས་གསུང་གི་འདུག་ག་བུད་མེད་གཟུགས་པོའི་ཐོག་ནས་ཡིན་པ་ཡིན་ན་སྐྱེ་མེད་ཀྱོག་གཟུགས་པོའི་ཐོག་ནས་དཀའ་ངལ་ཡོད་ཀྱོག་གི་བུད་མེད་དེ་ཚོ་སྙིང་རྗེ། ད་སོ་སོ་སྤུ་གུ་སྐྱེ་བ་བསམ་ནས་སྐྱེ་མ་ཐུབ་མཁན་དེ་ཚོ་ལ་ག་ཚོད་ཁ་བཏང་དགོས་རེད། སྡུག་ཅག་བརྩི་ཡས་འདྲ་སྤྱི་ཚོགས་ནང་ཨ་འདྲ་ཡོད་པ་ཡིན་ན་དངོས་གནས་ཁོ་རང་སྡུག་ཅག་རེད། ད་དེ་འདྲ་མ་གནང་མ་གཞི་དངོས་གནས་ཁོ་རང་ཁྱེད་རང་ཞོགས་ཀས་སྔ་པོ་ནས་དེ་ཞལ་འདོན་སྐྱོར་ཅིག་བྱས་པ་ལས་དངོས་གནས་ཁོ་རང་སེམས་པ་བཟང་པོ་སེམས་པ་གཙང་མ་ཅིག་བཞུགས་དང་ཡག་ཤོས་རེད། དངོས་གནས་ཁོ་རང་སེམས་ངན་བྱས་ནས་མ་ཎི་བགྲང་བ་ལས་སེམས་བཟང་བྱས་ནས་གླུ་ཅིག་ལེན་ན་དགའ་འདི་མི་འདུག་ཡ། ང་ཚོ་གཞས་ཁོ་རང་འོང་དེ་རྒྱུ་མཚན་ཅིག་ཡོད་རེད། ད་ཁོ་ན་ཚོ་དངོས་གནས་ཁོ་རང་ཡར་ལངས་ད་རྦད་དེ་ཞལ་འདོན་རུ་སྐྱོར་ཞུ་བྱ་བྱས་རྦད་དེ། ཨ་ནི་རྟག་པར་ཞིག་མི་ལ་ནག་པོ་འདྲ་བྱས་བསྡད་ན་ཆོག་ཡོད་མ་རེད་པ། བྱས་ཙང་ཁོང་གིས་གསུང་གི་འདུག་ག་དབྱངས་ཅན་ལྷ་མོ་ལགས་ཀྱིས་བྲིས་གནང་འདུག་ག་དེ། ཁྱེད་རང་ཚོ་གཟིགས་ཡ། ཡུ་ཊུབ་པ་དེ་བྲིས་འདུག་ད། ཨ་ནི་འོང་དེ་རེད་ཤག་ད་ག་ན་མ་འདུག་རྡོག་རྡོག་དེ་ཡིན་པ་ཡིན་ན། ཨ་ནི་མི་ལ་ཨ་འདྲ་མཐོང་ཆུང་མ་བཏང་རོགས་གནང་། ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་བོད་རིགས་འདྲ་མ། ང་ཚོ་མི་འདྲ་མ་འདྲ་ཡོད་རེད་པ། ཁ་ཤས་ཡིན་ན་གཟུགས་པོའི་ཐོག་ནས་ཡོད་རེད། ཁ་ཤས་སེམས་པའི་ཐོག་ནས་ཡོད་རེད། ཁ་ཤས་ཡིན་ན་སོ་སོའི་གདམ་ག་ཡོད་རེད། བྱས་ཙང་མཐོང་ཆུང་ནི་མ་བཏང་རོགས་གནང་། སོ་སོའི་གདམ་ག་རེད་པ། ཨ་ནི་སོ་སོ་སོ་ཇུས་གཏོགས་བྱས། མི་གཞན་པ་ལ་ཇུས་གཏོགས་ཉུང་ཙམ་གནང་རོགས་གནང་། Thank you, waiting. Thank you. And to the point, why they worry about your life? Just ignore the negative comments ལབ་ཤག Thank you, waiting next upload ལབ་ཀྱི་ག་རེ་གསུངས་འདུག་ལབ། མི་དེ་ཚོས་ཁྱེད་རང་ཚོས་ངའི་བར་མཆན་འོག་མང་པོ་བྱེད་མཁན་བྱོས། སྤུ་གུ་སྐྱེས་ཆགས་སྐྱོ་སྤུ་གུ་སྐྱེས་ལབ་མཁན་དེ་ཚོ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ཁྱེད་རང་རྣམ་པ་ཚོ་ཚང་མ་ལ་འོང་མར་ད་ཁ་ཤས་བྱོས་པ་དེ་ཚོ་ངའི་འཚོ་བ་ལ་སེམས་ཁྲལ་མ་གནང་ཟེར་བ། སེམས་ཁྲལ་གནང་ད་ཡག་པོ་རེད། ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ང་རའི་མི་ཚེ་ང་ར་ད་ལྟ་ལམ་ཁ་ཅིག་འགྲོ་བསྡད་ཡོད་རེད། འོང་དེ་མ་ནོར་བྱས་ནས་འགྲོ་གི་རེད། མུ་མཐུད་བྱས་ནས། ཨ་ནི་ཁྱེད་རང་ཚོ་ཐུགས་ཁྲལ་མ་གནང་ཟེར། དེ་ནང་བཞིན་གྱི་ཨ་ནི་མཆན་སྡུག་ཅག་གོ་སྐྱོན་ཚོ་ལ་ཡ་མ་བྱེད་གསུང་གི། ལགས་སོ། ཐུགས་རྗེ་ཆེ། བདེ་སྐྱིད་ཨར་ཊི་ལགས་ཀྱིས་ག་རེ་གསུངས་འདུག Too good as always ལགས། ཡག་པོ་འདུག་གསུང་གི། ཐུགས་རྗེ་གནང་། ཨ་ནི་ཡུང་ཅིན་ལགས་ཀྱིས་ལ་ག་རེ་གསུངས་འདུག་ལ། Totally100% agree ལབ་ཤག 100%ནས་ངས་བཤད་རྒྱུ་དེ་ཚོ་ལ་རྒྱབ་སྐྱོར་ཡོད་གསུང་གི། ཐུགས་རྗེ་ཆེ། བཀའ་དྲིན་ཆེ། བསྟན་འཛིན་7473ལགས། Finally, someone spoke about this society pressure we face in daily life. དེ་གསུང་གི་འདུག་ཨ། I'm personally experiencing the same situation, being in relationship with my partner for 8 years and now I'm 33. Been trying to convince for the last 3 years and it is not happening yet. Knowing my situation, people around me still asking me, asking make baby and bring out this topic in gathering. This hurts so much. ད་དེ་ངས་བཤད་རྒྱུ་རྫུན་མ་རེད་དོ་ཁོ་ན་ཚོ། བསྟན་འཛིན་བསྟན་འཛིན་ལགས་ཀྱིས་བྲིས་གནང་འདུག་ད་ངས་བྲིས་མེད། ད་ཡང་བསྟན་འཛིན་བསྟན་འཛིན་ལགས་ཀྱིས་བྲིས་གནང་འདུག་ག་མོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན། ང་ཚོའི་སྤྱི་ཚོགས་ནང་གི་དཀའ་ངལ་བརྗོད་པ་དཀའ་ངལ་དེ་ངས་མར་བཤད་བཞག་གསུང་གི། ཉི་མ་རྟག་པར་འཕྲད་འདུག་གསུངས་འདུག་ག་དེ། Finally, someone spoke about the societal pressure we face in daily life. ཉི་མ་རྟག་པར་དཀའ་ངལ་འཕྲད་ཀྱི་གསུང་གི། གལ་སྲིད་ཁྱེད་རང་ཉི་མ་རྟག་པར་མི་འདྲ་གི་ཇུས་གཏོགས་བྱེད་བསྡད་ཡོད་ན་སེམས་ཀླད་པའི་ཐོག་ནས་སེམས་ཁམས་ཐོག་ནས་དཀའ་ངལ་ག་ཚོད་ཡོད་རེད་དེ། མི་དཀའ་ངལ་དུ་ཡོད་སྐྱོན་འདི་འདུག་ད་དངོས་གནས་ཁོ་རང་ཁྱེད་རང་ཚོ་ཇུས་གཏོགས་བྱེད་མཁན་དེ་ཚོ་དེ་བསམ་འགྱུར་བ་བཏང་མ་ཤེས། དངོས་གནས་ཁོ་རང་དཀའ་ངལ་ཞེ་པོ་འཕྲད་གནང་འདུག་ད་དེ་རྟག་པར་དཀའ་ངལ་འཕྲད་ཀྱི་འདུག་གསུངས་འདུག་ག་ཀླད་པའི་ཐོག་ནས་ཡིན་པ་ཡིན་ན་སེམས་ཁམས་ཐོག་ནས་ཡིན་པ་ཡིན་ན། I'm personally experiencing the same situation. རྟག་པར་རེ་ཞིག་དཀའ་ངལ་འཕྲད་ཀྱི་ཡོད་གསུང་གི། Being in relationship with my partner. མོ་རང་གི་དགའ་རོགས་མཉམ་དུ་ལོ་8་མཉམ་དུ་བསྡད་པ་ཡིན་གསུང་གི་རེད་པ། ང་དང་ཟླ་བ་ལགས་ཡིན་པ་ཡིན་ན་2015་ནས་ད་ལྟ་ལོ་8་འགྲོ་གི་འདུག་རེད་པ། ལོ་8་9་འགྲོ་གི་འདུག་ལོ་8་ཕྱིན་སོང་གསུང་གི། ཨ་ནི་མོ་རང་ལོ་33་ཡིན་གསུང་གི། ད་ལྟ་ལོ་33་ཡིན་གསུང་གི། ཨ་ནི་trying to convince last. ལོ་3་སྔོན་ནས་ད་དཔེ་the last three years དཔེ་དེ་ད་ལོ་3་སྔོན་ནས་དཔེ་མི་དེ་ཚོ་ལབ་བསྡད་ཡོད་ས། བུ་སྐྱེ་བོར་ཁྱོད་རང་དགའ་རོགས་མཉམ་དུ་བསྡད་བྱས་ལོ་8་ཕྱིན་ཚར་ད། ད་སྤུ་གུ་བཟོ་དགོས་ད། སྤུ་གུ་བཟོ་རན་ད། སྤུ་གུ་མ་སྐྱེས་བྱས་ག་ཆོད་ཨ། སྤུ་གུ་འཁོར་ད། ཇུས་གཏོགས་བྱེད་མཁན་འདྲ་ཡོད་པ། སོ་སོ་ཇུས་གཏོགས་མ་བྱས་མི་ལ་སྤུ་གུ་སྐྱེ་བོ་ད། སྤུ་གུ་སྐྱེ་བོ་ད། དགའ་རོགས་མཉམ་དུ་བསྡད་བྱས་ལོ་8་ཕྱིན་ཚར་ད། སྤུ་གུ་མ་བཟོས་ན་ག་ཆེན་ཨ། དུས་ཚོད་འཕྲོ་བརླག་མ་རེད་པས། མི་ཚེ་འཕྲོ་བརླག་མ་རེད་པས། ཁྱོད་རྒན་འཁོགས་ཆགས་སོང་སུས་ལྟ་མཁན་རག་རེད་ཨ། ཇུས་གཏོགས་ཚ་བོ་འདྲ་ཡོད་པ་ད་ཆོ་མེད་སྐྱོན་འདྲ་བཤད་དེ་ངས་དེ་ཚོ། ཨ་ཅག་ལབ་འདུག་ས་མོ་རང་གིས་ལབ་བཞག་སྟེ། Yet knowing my situation, people around me ས་འོང་དེ་འདྲ་ལབ་བསྡད་ཀྱི་ས་ལོ་3་འཁོར་བས་ད་ཁྱོད་དགའ་རོགས་མཉམ་དུ་བསྡད་ནས་ལོ་8་ཕྱིན་ཚར་ད་ཁྱེད་གཉིས་གཉིས་ད་ད་དུང་ལ་སྤུ་གུ་སྐྱེ་གི་མིན་པས་འདྲ་ལབ་ཀྱི་ས་ཉི་མ་རྟག་པར་ད་མོ་རང་སྨྱོ་གྲོགས་སྐོར་བྱས་བསྡད་ཤག་པས་དེ། Ask me baby ས་སྤུ་གུ་སྐྱེ་བར་སྤུ་གུ་རེད་ལ་མོ་རང་གི་གཡས་གཡོན་people around me ལབ་འདུག་ཨ། ད་ནང་མི་ཡོད་རེད། གྲོགས་པོ་ཁྱིམ་མཚེས་གྲོང་པ་ཁྱིམ་མཚེས་ཡོད་རེད། ད་ཅིག་ཡོད་རེད་པ། ཚ་པོ་རེད་དེ་ཚོ་ད་དཔེ་ལབ་ཡོད་ས། མི་ཡག་ག་བསམ་ཤེས་ཡོད་རྒྱུ་ཚོ་ནི་ལབ་མ་རེད་པ། ད་དེ་ཚོ་ཡིན་འདྲ་ལབ་བསྡད་ཡོད་རེད་དེ། མོ་རང་གི་མི་ཚེ་རེད། མོ་རང་དེ་ཐག་བཅད་ཀྱི་དབང་ཆ་ཡོད་རེད། ཡིན་ནའི་ལས་ད་དཔེ་ཞོགས་ཀས་ནས་བྱས་དཔེ་དེ་འདྲ་ལབ་ཀྱི་ས་དེ། Bring out this topic in gathering. ད་དུང་དེ་ལས་སྡུག་གི་ཅིག་ད་མི་ཚང་མ་འཛོམས་བསྡད་ཡོད་རེད། ད་དཔེ་ཆ་བཞག་ཁྱེད་རང་གྲོང་པའི་ཁྱེད་རང་ཨ་ཅག་གི་སྤུ་གུའི་སྐྱེས་སྐར་ད་དེ་རིང་birthday party ལབ་རེད་པ། སྐྱེས་སྐར་རེད་སྐྱེས་སྐར། སྐྱེས་སྐར་ཡིན་དུས་ཙམ་པ་ང་ཚོ་ད་འཛོམས་ཚོགས་ཐག་ཐག་ཡོང་གི་རེད་པ། འཛོམས་ཚོགས་ཐག་ཐག་ཡོང་དུས་ཙམ་པས་ཨ་ནི་སོ་སོ་སྐྱེས་སྐར་བཏང་ག་སླེབས་རེད། ཁ་ལག་དེ་ཟས་ཧ་ཧུ་བྱས་སྐྱིད་པོ་བྱས་མ་བསྡད་བྱས་ཡང་མོ་རང་སྒང་ལ་བཤད་ཀྱི་ཡིན་ས་དེ། སྙིང་ར་བྱེད་སོང་ང་དེ་སེམས་ནང་ལ་ཀླད་པའི་ནང་ཤར་སླེབས་འདུག་ད་ལྟ་མིག་མདུན་མཐོང་སླེབས་འདུག་ར། མོ་རང་དངོས་གནས་ཁོ་རང་དཀའ་ངལ་བསྟན་འཛིན་བསྟན་འཛིན་གྱི་བྲིས་སྐྱོ་དེ། ལོ་8་མཉམ་དུ་བསྡད་པ་ཡིན་ཟེར་བ། རྟག་པར་མི་དེ་ཚོ་ཇུས་གཏོགས་བྱས་ཏེ་ནི་མི་འཛོམས་འཛོམས་ཀྱི་ལས་ནི་བཤད་བསྡད་འདུག་ས། This topic in gathering. ད་སྐྱེས་སྐར་རེ་ཞིག་དང་འཛོམས་པ་ཡིན་ན་ད་ང་ཚོ་མི་མང་པོ་འཛོམས་དུས་ཙམ་པ་བོད་རིགས་མང་པོ་འཛོམས་བསྡད་དུས་ཙམ་ཨ་ནི་སྤུ་གུ་སྐྱེས་མོ་དགའ་རོགས་དེ་མཉམ་དུ་boyfriend མཉམ་དུ་ལོ་8་མཉམ་དུ་བསྡད་ད་དུང་དུ་སྤུ་གུ་སྐྱེས་མི་ད་མོ་སྤུ་གུ་སྐྱེས་ཡོད་ས་མ་རེད། ད་མོ་སྒོ་ང་བཏང་ཡ་མེད་སྐྱོ་བྱ་མོ་ཡིན་ས་རེད། ད་མོ་ཁ་ཆེམས་སྤུ་གུ་སྐྱེ་བ་མ་རེད། མོ་ཁོ་གཉིས་གཉིས་དགའ་བོ་དེ་relationship དེ་serious ཡིན་ས་མ་རེད། ད་ད་འདྲ་བཤད་རེད་པ། དགའ་རོགས་དེ་དངོས་གནས་མཉམ་དུ་ཡག་པོ་ཡོད་ས་མ་རེད། ད་ཁོ་གཉིས་གཉིས་ཁ་ཆེམས་སྐྱེ་བ་མ་རེད། ད་འོང་དེ་ཇུས་གཏོགས་བྱེད་དེ་ས་དཀོན་མཆོག་མཁྱེན་སྙིང་རྗེ་བུ་མོ་དེ། སེམས་གཏིང་ནས་ངས་བསམ་ཤེས་བྱེད་ཐུབ་འདུག་རེད་པ། ད་ལྟ་ཁོ་རང་གི་བྲིས་སྐྱོ་དེ་དངོས་གནས་ཁོ་རང་མིག་མདུན་ཁོ་རང་ཤར་སླེབས་སོང་། ངས་མོ་རང་དེ་ཀློག་དུས་ཙམ་པས་མཆན་དེ་ཀློག་དུས་ཙམ་པས། དེ་འདྲ་གནང་བ་ཡིན་ན་ཡག་པོ་མ་རེད་ཟེར་བ། མོ་རང་ད་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ད་གཞན་པའི་སྤྱི་ཚོགས་ད་ང་ཚོ་ཇུས་གཏོགས་ཡོད་མ་རེད་པ། ད་བོད་རིགས་ཅིག་ཡིན་དུས་ཙམ་པས་དངོས་གནས་ཁོ་རང་དེ་འདྲ་གནང་བ་ཡིན་ན་ཡག་པོ་མ་རེད། མོ་རང་གི་མི་ཚེ་དེ་མོ་རང་གི་རེད། མོ་རང་སྤུ་གུ་མ་སྐྱེས་བྱས་བསྡད་པ་ཡིན་ནའི་ལས་ང་ནང་བཞིན་བསྡད་པ་ཡིན་ནའི་མོ་རང་གི་འདོད་པ་རེད་པ། མོ་རང་གི་སེམས་ནང་གི་ན་ཟུག་དེ་དེ་བྲིས་འདུག་ག Finally, someone spoke about the society pressure we face in daily life. ད་གཞི་ནས་མི་གཅིག་གིས་ཡར་ཐོན་བྱས་བཤད་ཀྱི་འདུག་གསུང་གི། མོ་རང་གིས་ང་ཚོའི་སྤྱི་ཚོགས་ནང་གི་གནོན་ཤུགས་ཉི་མ་རྟག་པར་འཕྲད་ཀྱི་གནོན་ཤུགས་དེ། ད་ཨ་མ་ལགས་དང་ཨ་ཞང་ལགས་དང་རྨོ་ལགས་དང་ཨ་ནི་སྲུ་མོ་ལགས་དང་ཨ་ཅག་ལགས་དང་ག་འདྲ་ཞིག་ནས་ད་ཁྱེད་རང་ཚོས་དངོས་གནས་སྐོར་དེ་ཞིག་འདི་གསུང་གི་ཡོད་ན་ད་ཁྱེད་རང་ཚོའི་སྤྱི་ཚོགས་ནང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་རྟག་པར་འདི་མི་ལ་ད། སེམས་པའི་ཐོག་ནས་ཀླད་པའི་ཐོག་ནས་དཀའ་ངལ་འཕྲད་ཡི་སྐད་ཆ་འདྲ་བཤད་བསྡད་ཡོད་ན་འཛོམས་ཚོགས་ཡིན་པ་ནའི་རེད། ཞོགས་ཀས་རྟག་པར་ཐུག་དུས་ཡིན་པ་ནའི་ག་བ་ཡིན་ནའི་འདྲ་མ་གསུངས་ཟེར་བ། དེ་བསམ་བློ་དང་མི་ཕོ་ཅོག་དེ་མ་སྐྱེ་རྒྱུ་མཚན་ཅིག་ཡོད་རེད། ཡང་མེད་པ་ཡིན་ན་སོ་སོ་གཟུགས་པོའི་ཐོག་ནས་དཀའ་ངལ་ཅིག་ཡོད་རེད། ཡང་མེད་ན་མོ་རང་ཁྱོ་ག་དེ་ཅིག་བྱས་དཀའ་ངལ་ཡོད་ཀྱི་རེད། ཡང་མེད་པ་ཡིན་ན་མོ་རང་སྐྱིད་སྙིང་བྲོ་གི་མ་རེད། མོ་རང་མི་ཚེ་སྐྱིད་པོ་བྱས་ནས་བསྡད་སྙིང་བྲོ་གི་རེད། རེད་བ། ད་སྤུ་གུ་སྐྱེ་གི་དེ་འདྲ་དཀའ་ངལ་འདྲ་འཕྲད་སྙིང་བྲོ་གི་མ་རེད། དངོས་གནས་ཁོ་རང་འོང་དེ་བྱས་ནས་མི་གཞན་པ་གི་མི་ཚེ་གཅིག་ལམ་ཁ་གདམ་སྐྱོ་བྱུང་མ་རེད་པས། འོན་ཏེ་གུས་ཞབས་གནང་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། དེ་ལ་པེ་ད་པེ་བཤད་བསྡད་པའི་དངོས་གནས་དེ་བྲིས་འདུག་བ། ཡང་སྙིང་ར་བྱེད་སོང་ནས་སོང་། དེ་མི་སེམས་ནང་དཀའ་ངལ་དེ་ཤུགས་ཆེན་པོ་དེ་བྲིས་ཡོད་རེད་བ། ཡང་དེ་འདྲ་བྱས་བྲིས་འདུག་བ། དེ་བྲིས་འདུག་བ་ཁོ་ན་ཚོ། དངོས་གནས་ཁོ་རང་མི་གཅིག་གི་སེམས་ནང་གི་སྙིང་གི་མཉམ་པོ་མ་བཟུང་ནས་མར་བཙིར་བྱས་ཏེ་བྲིས་འདུག་ག་སྙིང་རྗེ་དཀའ་ངལ་ཞེ་དྲག་འཕྲད་སྐྱོང་མི་གཅིག་ཤག་ཉི་མ་རྟག་པར་རེད་ཤག་སྙིང་རྗེ་རེད་པ། ད་འོང་རྒྱ་ཤག་ཨ་ནི་དེ་ནང་བཞིན་གྱི་བསྟན་འཛིན་ལགས་དེ་རིང་བརྙན་ཐུང་གཟིགས་ཡོད་པ་ཡིན་ན་ད་ཁྱེད་རང་གི་མི་ཚེ་ཁྱེད་རང་རེད་པ། མི་སུ་གང་ཅིག་གིས་ཁྱེད་རང་ལ་མི་ཚེ་དེ་ད་ལམ་ཁ་སྡུག་པོ་ཕྱིན་པ་ཡིན་ན་སོ་སོའི་ཕ་མ་ཡིས་ད་དངོས་གནས་ཁོ་རང་ཨ་རག་རེ་བཙོང་ཐ་མག་ནག་པོ་རེ་འཐེན་འདུག་སེ་བརླག་སྐྱོ་རེ་ཕྱིན་པ་ཡིན་ན་དེ་ག་རེ་ཅིག་གསུངས་པ་ཡིན་ན་དངོས་གནས་ཉན་གྱི་ཉན་དགོས་རེད་པ། ཕ་མས་གསུང་རྒྱུ་དེ་ཡིན་པ་ཡིན་ན། ད་ང་ཚོ་ལས་ཀ་སྡུག་ཅག་རེ་ཞིག་མ་བྱས། རྐུ་མ་རེ་ཞིག་མ་རྒྱག་ཇག་པ་རེ་ཞིག་མ་རྒྱག་དངོས་གནས་ལས་ཀ་སྡུག་ཅག་མ་བྱས་པ་བྱས། ད་སོ་སོ་ད་ལྟ་སྤུ་གུ་སྐྱེས་མ་སྐྱེས་ལས་ཞིག་འདུག་ཨ། དགའ་རོགས་མཉམ་དུ་ལོ་10་བསྡད་ནས་ལོ་20་བསྡད་པ་ཡིན་ནའི་ལས་དངོས་གནས་ཁོ་སྤུ་གུ་སྐྱེས་མ་སྐྱེས་ལས་ཀྱི་གདམ་ག་འདུག་ཨ། སོ་སོ་བྱས་དེ་སོ་སོ་ཡོད་རེད། དངོས་གནས་ཁོ་རང་མི་གཅིག་ལབ་དུས་ཙམ་གནོན་ཤུགས་སླེབས་མ་རེད། མི་འདྲ་གཅིག་པེ་པེ་པེ་བཤད་མཁན་དེ་ཚོ་ཡིན་པ་ཡིན་ན་ང་ཚོས་ཁོ་ཚོའི་ཁ་བཀག་ཐུབ་མ་རེད། ཡིན་ནའི་ལས་ཐག་རིང་སུ་བཞུགས་ན་ཁྱེད་རང་རེད་པ། འོང་འདུག་བྱས་སོ་སོ་སྐྱིད་པོ་བྱས་ནས་བཞུགས་ན་སྙིང་རྗེ། དེ་བྲིས་གནང་འདུག་ཨ་ནི་སེམས་པ་ར་ཞིག་ན་སོང་ནས་ཁོ་རང་ང་ཚོ་བུད་མེད་གཅིག་པུ་རེད་པ། ངས་ཚོར་ཐུབ་འདུག་ང་དང་ཟླ་བ་ལགས་མཉམ་དུ་བསྡད་ཅིག་ལོ་9་ཕྱིན་སོང་ར། ད་ལྟ་སྤུ་གུ་སྐྱེ་འཆར་གཞི་མེད། དངོས་གནས་ཁོ་རང་ཉི་མ་ནས་བཤད་དགོས་བཤད་དགོས་བསམ་ད་མཉམ་པོ་མ་བཟུང་ནས་ལྟོས་བཞག་ནས་བཤད་བཞག་ཡིན་པ་དང་འོང་དང་འོང་འདི། ཁྱེད་རང་ཚོ་ཡིན་པའི་ནས་ལ་སོ་སོའི་མི་ཚེ་གདམ་ག་ཡོད་ར། འོང་འདི་ལ་གུས་ཞབས་བྱས་སོ་སོ་ག་རེ་སྐྱིད་པོ་འདུག་ནས་ལ་འོང་འདི་བྱས་འདི་གལ་ཆེན་པོ་རེད་བསམ་འདུག་ར། འོང་རྒྱ་ཤག་སྙིང་རྗེ་རེད་པ། མཐའ་བཀོད་ཟླ་བ་ལགས་ག་རེ་གསུངས་འདུག་རང་མི་རིགས་ཀྱི་སོན་རྩ་ནི་བུ་ཕྲུག་རེད་ས། བུད་མེད་ནི་འཛམ་གླིང་གི་འབྱུང་ཁུངས་རེད་ས། བུ་མོ་རླབས་ཆེན་གྱི་སྐྱེས་མ་རེད་ས། ཕྲུ་གུ་སྐྱེ་རྒྱུ་ནི་བུད་མེད་ཀྱི་ལས་དབང་གི་བསོད་ནམས་རེད་ས། ལགས་སོ། ཨ་ནི་བསོད་ནམས་ཡིན་ནའི་བསོད་ནམས་ཡིན་གྱི་རེད་པ། ཡིན་ནའི་ལས་སོ་སོ་བུད་མེད་ལས་དེ་ཚང་མ་ལོ་གཅིག་པ་མ་རེད་པ། ཡ་ཨ་ནི་ང་ཚོ་བུད་མེད་ལས་དེ་འཛམ་གླིང་འདི་ག་སླེབས་བྱས་ཡིན་གཅིག་མིན་གཅིག་སྤུ་གུ་སྐྱེ་ག་སླེབས་ཡོད་མ་རེད་པ། ལམ་ཁ་མང་པོ་བཞག་ཡོད་རེད་པ། ཁྱེད་རང་ཚོས་ད་སོ་སོས་ཁྱེད་རང་གིས་བྲིས་གནང་རྒྱུ་དེ་གུས་ཞབས་ཡོད། ང་རའི་མི་ཚེའི་ལམ་ཁ་དེ་ལས་ང་རང་ང་རང་གདམ་ག་བྱས་ང་རང་ང་རང་སྐྱིད་པོ་འདུག་འོང་དེ་ནི་འདྲ་ཞིག་མ་རེད་པས། Happy Fairy་2146་ལགས་ག་རེ་གསུངས་འདུག་ལབ་ཡིན་ན། Absolutely, I'm with your opinion ས། ཁྱེད་རང་གི་བཤད་རྒྱུ་ཁྱེད་རང་གི་བསམ་ཚུལ་འདི་དང་མཉམ་དུ་ཡོད་གསུངས། རྒྱབ་སྐྱོར་ཡོད་གསུངས་ཀྱི། I am a Tibetan, 42 years old Tibetan woman settled in Bangalore. མོ་རང་ལོ་42་ཡིན་ས། སྦེང་ལོར་ལ་ད་གཏན་འཇགས་བྱས་ནས་བཞུགས་ཡོད་གསུངས་ཀྱི། I have two kids. My elderly daughter is 17 years old. མོ་རང་སྤུ་གུ་གཉིས་ཡོད་ས། སྤུ་གུ་གཉིས་ཨ་མ་ལགས་རེད་ཤག་བུ་མོ་ཆེ་དེ་ཡིན་ན་ལོ་17་ཡིན་གསུངས་ཀྱི། I think I have enough experience. མོ་རང་ལ་ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་གསུངས་ཀྱི། Maybe I'm wrong, but I feel like sharing my own experience. གཅིག་བྱས་ན་མོ་རང་ནོར་ཡོད་ཀྱི་རེད། ཡིན་ནའི་ལས་མོ་རང་གི་བསམ་ཚུལ་མོ་རང་གི་ཉམས་མྱོང་འདི་མ་དེ་ང་ཚོར་མཉམ་སྤྱོད་བྱེད་སྙིང་བྲོ་སོང་གསུངས་ཀྱི། Think about baby, extend your family if you really want to ས། གལ་སྲིད་ཁྱེད་རང་དངོས་གནས་ཀྱི་ད་སོ་སོ་སྤུ་གུ་ར་ཞིག་དགོས་ཡོད་པ་ཡིན་ན། སོ་སོའི་ད་ནང་མི་དེ་ཆེན་པོ་ར་ཞིག་བཟོ་དགོས་ཡོད་པ་ཡིན་ན་བསམ་པ་ཡིན་ན། ཨ་ནི་ཁྱེད་རང་ད་སྤུ་གུ་སྐྱེ་ཡས་ཀྱི་བསམ་བློ་བཏང་ཨ་གསུངས་ཀྱི། Not what others says about you. འོན་ཏེ་རྡོག་རྡོག་གསུངས་འདུག་ཨ། དེ་Happy Fairy ལགས་ག་རེ་གསུངས་འདུག་ལབ་ཡིན་ན། གལ་སྲིད་ཁྱེད་རང་བསམ་བློ་བཏང་སོ་བསམ་བློ་ཞིག་བཏང་བྱས་དངོས་གནས་ཁོ་རང་བསམ་བློ་བཏང་བྱས་མི་གཅིག་མེད་སྐྱོ་ཅིག་ལ་ཕྱིན་ཁང་པ་དེ་སྒོ་བརྒྱབ་བྱས་བསམ་བློ་ཡག་པོ་ཞིག་བཏང་ཟེར་བ། སོ་སོ་དངོས་གནས་ཁོ་རང་སེམས་གཏིང་ནས་ཨོ་ད་ང་གཉིས་གཉིས་སྤུ་གུ་ཞིག་སྐྱེས་བྱས་ང་གཉིས་གཉིས་ཁྱིམ་ཚང་འཆམ་མཐུན་བྱས་སྤུ་གུ་དེ་ལས་མ་འོངས་པའི་མདུན་ལམ་ཡག་པོ་ཞིག་པ་ཕའི་བྱམས་སྐྱོང་ཨ་མའི་བྱམས་སྐྱོང་དངོས་གནས་ཁོ་རང་ཡག་པོ་ཞིག་སྤྲད་ཐུབ་པ་ཡིན་ན་ད་ཨ་ནི་སྤུ་གུ་སྐྱེས་ཟེར་བ་འཆར་གཞི་བཏིང་། གལ་སྲིད་ཁྱེད་རང་སྤུ་གུ་སྐྱེ་འདོད་ཡོད་མ་རེད། གང་བསྟན་འཛིན་ལགས་གསུང་རྒྱུ་ནང་བཞིན། དགའ་རོགས་མཉམ་དུ་ལོ་8་ཅིག་བསྡད། སྤུ་གུ་སྐྱེ་འདོད་ཡོད་མ་རེད། ཡིན་ནའི་མི་གཅིག་ལབ་ཀྱི་འདུག་ཨ། ད་འཛོམས་འཛོམས་སྐྱེ་ལས་ལབ་ཀྱི་ཡོད་རེད། ཞོགས་ཀས་ཡར་ལངས་བྱས་གཅིག་ཐུག་ནས་ལབ་ཀྱི་ཡོད་རེད། ཕ་གི་རྨོ་དེ་ཕ་གི་བྱ་དེ་སྒོ་ང་སྒྲུག་བསྡད་མཁན་དེ་གཅིག་ལབ་ཀྱི་ཡོད་རེད། ཕ་གི་སྤོ་དེ་བ་ཕྱུགས་འཚོ་བསྡད་མཁན་དེ་གཅིག་ལབ་ཀྱི་ཡོད་རེད། གཡས་གཡོན་གྲོང་པ་དེ་ཞིང་ཁ་བཏབ་བསྡད་མཁན་དེ་གཅིག་ལབ་ཀྱི་ཡོད་རེད་པ། འོང་འདུག་བྱས་མིའི་ལབ་རྒྱུ་དེ་ཁ་ལ་བལྟས་པ་ཡིན་ན་ཟེར་བ། ཨ་ནི་ག་རེ་གསུངས་འདུག་Happy Fairy ལགས་ཀྱིས། Not what others says about you, it's just bullshit. ཇུས་མེད་ཇུས་གཏོགས་རེད་གསུངས་པས་འདི། ཧ་གོ་སོང་ཨ། མིས་བཤད་རྒྱུ་ལ་ཁ་ལ་བལྟས་བྱས་སྤུ་གུ་སྐྱེས་པ་ཡིན་ན་མི་གཅིག་ལབ་འདུག་ཕ་ཡུལ་གཅིག་པས་གཅིག་ལབ་འདུག་སྤུན་ཀྱག་ཚོ་གཅིག་ལབ་འདུག་གཞིས་ཆགས་གཅིག་པས་གཅིག་ལབ་འདུག་བསམ་བྱས་དེ་འདྲས་ཉན་བྱས་སྤུ་གུ་སྐྱེས་པ་ཡིན་ན་སོ་སོ་འཆར་གཞི་ཁོ་རང་མེད་བྱས་སྤུ་གུ་དེ་ལ་ག་འདྲས་མ་འོངས་པ་ཨ་ནི་ཨ་ནི་འདྲས་བྱེད་འོ་བསམ་འཆར་གཞི་མེད་པ་ཡིན་ན་དེ་དངོས་གནས་ཁོ་རང་ཨ་ནི་bullshit དངོས་གནས་ཁོ་རང་དེ་བཙོག་པ་རང་རེད། ད་ཆོ་མེད་རྒྱུ་རང་རེད་གསུང་གི་ཡོད་རེད། Even I advise my own sister that do family planning when you really feel not for others. དེ་ལག་པ་བརྡབ་རོགས་གནང་། Happy Fairy ལགས་དངོས་གནས་གསུང་སེམས་གཏིང་ནས་ཡིད་སྨོན་ཡོད། ཁྱེད་རང་གིས་མཆན་འདྲ་ཅིག་བཀོད་གནང་པ་དངོས་གནས་ཁོ་རང་མོ་རང་ག་རེ་གསུངས་འདུག་ལབ་ཡིན་ན། མོ་རང་གི་འོག་མ་བྱོས་གསུང་གི། གཅུང་མོ་ཅིག་གཅུང་མོ་ལ་ག་རེ་གསུང་གི་ཡོད་ལབ་ཡིན་ན། སོ་སོ་གལ་སྲིད་དངོས་གནས་ཁྱིམ་ཚང་ཅིག་ཟིན་སྙིང་བྲོད། སྤུ་གུ་ཅིག་སྐྱེ་སྙིང་བྲོད་པ་ཡིན་ན་སྤུ་གུ་སྐྱེས་ཟེར་བ། ཡིན་ནའི་ལས་མི་གཞན་པ་ཅིག་གིས་ཇུས་གཏོགས་བྱེད་རྒྱུ་དེའི་གནོན་ཤུགས་ཀྱིས་ནི་སྤུ་གུ་སྐྱེ་བ་མ་རེད། མོ་རང་གིས་འདུག་བྱས་ནས་བསླབ་བྱ་རྒྱག་གི་ཡོད་གསུངས། དངོས་གནས་ཁོ་རང་ཨ་ཅག་རྩེ་གྲ་ཞིག་ཨ་ཅག་འདི་སྐོར་དང་ང་ཚོ་མི་ཚེ་ནང་དངོས་གནས་ཁོ་རང་དཔེ་ཡག་པོ་ཞིག་དངོས་གནས་ཁོ་རང་ལག་པ་ཡང་བསྐྱར་ཞིག་བརྡབ་རྒྱུ། ཧེ་པི་ཧྥེ་རི་ལགས་ལ་དངོས་གནས་ཁོ་རང་ཁྱེད་རང་གི་ཉམས་མྱོང་ཁྱེད་རང་གི་གཅུང་མོ་ལ་གསུངས་པའི་སེམས་གཏམ་འདི་དེ་བྲིས་གནང་པ་ཐུགས་རྗེ་གནང་། ང་ཚོ་བུད་མེད་མང་པོ་ཅིག་ལ་དངོས་གནས་ཁོ་རང་ཕན་ཐོགས་བཞག་ཡོང་ཡ་ཅིག་རེད་ཤག་རེད་བ། དེ་ཧེ་པི་ཧྥེ་རི་ལགས་ཀྱིས་བྲིས་གནང་འདུག་བ། ཁྱེད་རང་ཚོ་གསན་སོང་ང་། ཁོ་རང་ནང་བཞིན་གྱི་ནི་བསམ་བློ་ཡག་གི་ཕྱོགས་ནས་བཏང་རེད་བ། ཁོ་རང་གིས་གསུང་གི་འདུག་ག་གལ་སྲིད་སོ་སོ་དངོས་གནས་ཁོ་རང་སྤུ་གུ་སྐྱེས་བྱས་སྤུ་གུ་དེ་ལ་བྱམས་སྐྱོང་དང་ཁྱིམ་ཚང་ཡག་པོ་ཞིག་བདེ་སྐྱིད་བསྐྲུན་ཐུབ་ཡ་གི་ནུས་པ་མེད་པ་ཡིན་ན་དངོས་གནས་ཁོ་རང་སྐྱེ་བ་མ་རེད། མོ་རང་གི་གཅུང་མོ་ལ་བསླབ་བྱ་རྒྱག་གི་ཡོད་གསུང་གི། དངོས་གནས་ཡག་པོ་རེད་ད། རྩེ་གྲ་ད་ཐུགས་རྗེ་གནང་། དངོས་གནས་ཁོ་རང་། འོ་འདྲ་རེད་ཤག་དེ་བྲིས་གནང་འདུག་ངས་བྲིས་མེད་ད། དེ་ཚང་མ་ལོ་རོགས་པས་བྲིས་རྒྱུ་རེད་ད། ཁེལ་སྒྲོལ་མ་ལགས་ཀྱིས་ག་རེ་གསུངས་འདུག་ལོ། ཨེག་ཛེག་ལི་ས། ཐུགས་རྗེ་གནང་། ཨ་ནི་རྒྱལ་པོ་བི་ཇོ་ལགས་ག་རེ་རྒྱལ་པོ་བི་ཇོ་ལགས་ག་རེ་གསུངས། Well said ས། Beautiful Chuba, very good said གསུངས་ཀྱི། ཐུགས་རྗེ་གནང་། ཐུགས་རྗེ་གནང་། Well said, absolutely right, I'm with you ས། འགྱུར་མེད་ཚེ་དབང་ལགས་ཐུགས་རྗེ་ཐུགས་རྗེ། Absolutely right ས། ཉི་མ་མཚམས་གཅོད་ལགས་ཐུགས་རྗེ་ཐུགས་རྗེ། Very true ས། ཐུགས་རྗེ། སངས་རྒྱས་ཀྱི་གསུང་རེད་ས། སྙིང་ནས་བཀའ་དྲིན་ཆེ་ས། ཐུགས་རྗེ་ཆེ་ཐུགས་རྗེ། ཁྱེད་རང་ཚོས་དངོས་གནས་ཁོ་རང་ངས་བཤད་རྒྱུ་འདི་རྒྱབ་སྐྱོར་གནང་པ་ཐུགས་རྗེ་ཆེ། ངས་ནི་ནམ་རྒྱུན་འཚོ་བ་ནང་ཡིན་པ་ནས་བརྙན་ཐུང་ནང་ཡིན་པ་ནས་ཚང་མ་སྐད་ཆ་དྲང་པོ་བཤད་ཡོད་ར། དྲང་གཏམ་བཤད་བཞག་ཡོད། དངོས་གནས་ཁོ་རང་ཡ་དཔོན་པོ་རེད་དཔེ་ལས་བཤད་དགོས་རྒྱུ་མཚན་མེད་རེད་བ། དངོས་གནས་ཁོ་རང་མ་ང་ལས་ཏིས་སྐྱོ་འདུག་བསམ་མཐོང་ཆུང་བཏང་ཡ་གི་འདྲ་ཤེས་ཀྱི་མེད། ང་ཡིན་མིན་ན་ཁ་རི་ཁ་ཐུག་འདྲ་ཡིན། སེམས་ནང་བསམ་རྒྱུ་མ་བཤད་བཞག་ཡོད་བ། Very good job ས། པ་སངས་སྒྲོལ་དཀར་ལགས་ཀྱིས་ good video ས། ཨོ་ནི་མ་ནི་ yes true ལབ་བྲིས་ཤག་སྙིང་རྟགས་གནང་ཤག་མཛུབ་མོ་འདུག་སེ་བསྟན་གནང་ཤག་ཐུགས་རྗེ་གནང་། དངོས་གནས་ཁོ། You are very beautiful ས། ཐུགས་རྗེ་གནང་། ཐུགས་རྗེ་གནང་། བདེན་པ་རེད། རྒྱབ་སྐྱོར་ཡོད་ས། བསྟན་འཛིན་པད་མ་ལགས་ཐུགས་རྗེ་གནང་། དེ་རྒྱབ་སྐྱོར་གནང་མཁན་འདུག་ཨ། དངོས་གནས་ཡིན་པ། Very practical advice ས། སྐད་ཆ་ད་བསླབ་བྱ་མ་ད་ཁོ་ན་སོ། ད་ངའི་སེམས་ནང་སྐད་ཆ་མ་བཤད་བཞག་པ་རེད་མ། མ་བཤད་བཞག་པ་རེད། བསླབ་བྱ་རྒྱག་ཡས་ཀྱི་ཨ་ལས་ང་ཁོ་ར་མི་ཁོ་ར་སྤུས་ཀ་ཅིག་མེད་པ་ནི། ཤེས་བྱ་ཡོན་ཏན་གང་ཡང་ཡོད་མ་རེད། སྤུས་ཀ་ཅིག་ཡོད་མ་རེད། མི་ཁོ་ར་བསླབ་བྱ་མ་རེད། ད་ཁོ་ན་ཚོ་ངས་བརྙན་ཐུང་ཡུ་ཊུབ་ནང་བརྙན་ཐུང་བཟོ་འདུག་ག་རེ་བཤད་ནའི་ལས་ང་རའི་སེམས་ནང་གི་ང་རའི་མི་ཚེ་གི་ད་ཅིག་ཡོད་མ་རེད་པས། ཉམས་མྱོང་ད་དེ་མ་བཤད་བཞག་དགོས་རེད། མཉམ་སྤྱོད་བྱེད་བཞག་དགོས་རེད། ཁོ་ན་ཚོ་བསླབ་བྱ་རྒྱག་ཡས་ལ་ཨ་ལས་སོ་སོ་ཡག་པོ་རེ་ཅིག་དགོས་རེད་པ། ཤེས་བྱ་ཡོན་ཏན་ཡག་པོ་རེ་ཅིག་མི་ཡག་པོ་རེ་ཅིག་དགོས་རེད་པ། བསླབ་བྱ་རྒྱག་ཡས་ཀྱི་དེ་ཡོད་མ་རེད། ད་ཁོ་ན་ཚོ་ག་ག་རང་བདེན་པ་བཤད་སོང་ས། བློ་ཆོས་ཕེ་མི་ལི་ལགས་ཀྱིས་བདེན་པ་བཤད་སོང་། ལེགས་སོ་གསུངས། ལེགས་པོ་གསུངས་སོང་། བདེན་པ་རེད་གསུངས། སྒྲོལ་མ་ཚེ་རིང་ལགས་ཀྱིས། ད་དངོས་གནས་མི་དངོས་གནས་ཁོ་ར་ད་དངོས་གནས་ཁོ་ར་བསམ་བློ་མཐོང་རྒྱ་ཐོས་རྒྱ་བསམ་བློ་ཏིས་ཅིག་སིལ་བུ་ཡོད་རྒྱུ་ཞིག་འདུག་ཨ། དངོས་གནས་ཚོ་ཧ་གོ་རེད། ཁོ་ན་ཚོ་གསུང་གི་འདུག་ཨ། དངོས་གནས་བདེན་པ་བཤད་སོང་། ད་མི་བུ་སུ་དོག་པོ་འདྲ་འདུག་ཨ། དངོས་གནས་ཚོ་ལབ་འདུག་ཨ། མི་ཇུས་གཏོགས་མ་བྱེད། མི་ཞེད་སྣང་མ་བསྐུལ། འོན་ཀྱང་རེད། དབྱངས་ལགས་ཁ་སང་བསྟན་འཛིན་རྣམ་དཔྱོད་ལགས་ཐུགས་རྗེ་ཆེ་ས། ཧ་ཅང་ཡག་པོ་བཤད་སོང་། ཁ་སང་སྔོན་མ་བོད་ནང་གི་བཟའ་ཚང་དཀའ་ངལ་བཤད་པ་ཞིག་འདུག་གསུངས་འདུག་ས། དེ་དྲ་ཐོག་འདིར་བཀོད་རོགས་ས། ངས་ཁྱེད་ཀྱི་བརྙན་སྔ་ཕྱི་ཚང་མ་ལྟ་བཞིན་ཡོད་ས། དེ་འདྲ་ཞིག་མཐོང་མ་སོང་ས། ཨ་ལས་བརྙན་ཐུང་དེ་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། བུ་ཅིག་འདུག་ཨ། བུ་དེ་ཡིན་པ་ཡིན་ན་ཁོ་རང་ཆང་ས་བརྒྱབ་བྱས་ཁང་པ་བརྒྱབ་འདྲ་བྱས་ནས་རྗེས་ནས་ནང་ནས་ཕུད་འདུག་ཨ། མནའ་མ་དེ་ཡིན་པ་ཡིན་ན་མནའ་མས་བུ་གཞན་པ་མཉམ་དུ་ཕྱིན། ནང་ནས་རྒྱུ་ཚང་མ་ལོ་མོ་རང་ཐབས་བྱས་ཕུད་འདུག་ཨ། འོ་འདི་ནང་ལོགས་ཁོ་རང་གི་身份证སྟོན་གྱི་འདུག་ཨ། ID card སྟོན་གྱི་འདུག་ཨ། ཨ་ནི་ང་ཡུ་ཊུབ་ཀྱི་མར་བཏོན་བཞག་དེ་མི ID card ཁོ་རང་གིས་བླུགས་འདུག་ད་ངས་བླུགས་མེད། ད་འོ་འདི་བརྙན་ཐུང་དེ་ནང་ལ་ནི་ID card འདི་བླུགས་ཆོག་མ་རེད། Community Guideline ལབ་ཞིག་འདུག་ཨ། ཡུ་ཊུབ་ཀྱི་ཁྲིམས་ནས་མར་བརྒལ་བ་རེད། ཐུགས་ཆེ། བརྙན་ཐུང་དེ་མར་བཀོག་སོང་བ། བྱས་ཙང་ཨ་ནི་འདི་རེད་ཤག་ཨ་ནི་ཁྱེད་རང་རྣམ་པ་ཚོས་ཁ་ཤས་གཟིགས་ཡོད་ཀྱི་མ་རེད་པ། གཟིགས་ཚར་རྒྱུ་ཚོ་ཡིན་པ་ཡིན་ན་གནས་ཚུལ་དེ་དངོས་གནས་རེད་ཤག་ཁོ་རང་གིས་སྒྲུང་བཤད་འདུག་ཡིན་ནའི་ལས་ད་བཟའ་ཚང་སྐོར་ལ་གནས་ཚུལ་དེ་ཚོ་ཡིན་པ་ཡིན་ན་ངས་ཅིག་བཤད་རེད། ངའི་དགའ་རོགས་དེ་ཅིག་བཤད་རེད་པ། ཁོང་ཁྲོ་ཟ་དུས་ཡིན་པ་ཡིན་ན་ངའི་མིག་ནང་ལ་ཨ་ནི་ཟླ་བ་ལགས་སྡུག་ཅག་མཐོང་གི་རེད། ཁོང་ཁྲོ་ཟ་དུས་ཟླ་བ་ལགས་མིག་ནང་ལ་ང་སྡུག་ཅག་མཐོང་གི་རེད་པ། མི་ལ་ཁོང་ཁྲོ་ཟ་དུས་ཙམ་པ་ཡིན་པ་ཡིན་ན། བྱས་ཙང་བཟའ་ཚང་བར་དུ་ལ་ཇུས་གཏོགས་མ་བྱས་ན་ཡག་ཤོས་རེད། ག་ཅན་ལབ་ཡིན་ན། ཁོ་གཉིས་གཉིས་བར་དུ་རྙོག་དྲ་དེ་ང་ཚོས་ཧ་གོ་མ་རེད་པ། ག་གི་བདེན་པ་ཡིན། ག་གི་ཡག་ག་རེ་ག་གི་བདེན་པ་ཡིན། ག་གི་རྫུན་མ་ཡིན་ཧ་གོ་མ་རེད་པ། ཁོང་ཁྲོ་ཟ་དུས་ཕར་ཕྱོགས་དེ་སྡུག་ཅག་རེད་ལབ་ནས་བཤད་དེ་རེད་པ། ད་དངོས་ཡོད་གནས་ཚུལ་ལ་ནི་ཧ་གོ་མ་རེད། ཡང་ཏིས་ནས་ནི་ང་ཚོར་བཤད། ང་ཚོ་བོད་མི་རེ་བྱས། ང་ཚོ་རོགས་པ་རེ་བྱས། སེམས་པ་རྣམ་དག་རེ་བྱས། ཏིས་ནས་བཟའ་ཚང་དེ་ནི་འཆམ་ཚར་དུས་ཡིན་པ་ཡིན་ན་དཀྱིལ་ལ་ད་ཅི་རོགས་པ་བྱེད་མཁན་བོད་མི་བྱེད་མཁན་སེམས་པ་བཟང་པོ་བྱེད་མཁན་དེ་ནག་པོ་ཆགས་ཚར་རེད་པ། དངོས་གནས་ཁོ་རང་འོང་དེ་ངའི་ཉམས་མྱོང་ཞིག་ཡོད་པ། བྱས་ བྱས་ཙང་བཟའ་ཚང་གི་བར་དུ་ཇུས་གཏོགས་མ་བྱས་ན་ཡག་ཤོས་རེད་ལ། ནི་དེ་ནང་བཞིན་གྱི་ནི་མི་གཞན་པ་སྤུ་གུ་སྐྱེས་ནའི་འདྲ་མ་སྐྱེས་ན་འདྲ་དེ་འདྲས་ལ་ཇུས་གཏོགས་མ་བྱས་ན་ཡག་ཤོས་རེད་བསམ་འདུག་རེད་བ། སོ་སོའི་མི་ཚེ་སོ་སོ་དེ་རེད་བ། གདམ་ག་ཡོད་རེད་བ། བསྟན་འཛིན་ནོར་བུ་ལགས། ཨ་ཅག་ལགས་ས་དཀའ་ལས་རེད་ཤག་ས། ཨ་ནེ་བཟོས་བཞག་ན་ཡག་ཤོས་རེད་མ་རེད་པས་ས། ཧ་ཧ་ཧ་ས། བསྟན་འཛིན་ནོར་བུ་ལགས་ཀྱིས་ཨ་ནེ་བཟོས་གསུངས། ཨ་ནེ་བཟོ་ཡ་ལ་ལས་སླ་པོ་ཡོད་མ་རེད། ད་ཁོ་ནས་ཚོ་ཨ་ནེ་བཟོ་ཆོག་ཆོག་འདྲ་ག་པར་ཡོད་རེད། སངས་རྒྱས་ཀྱི་ན་བཟའ་གོན་འདྲ་མི་འདྲ་བྱེད་དེ་འགྲིག་མ་རེད་བ། ཨ་ནི་མི་ཨ་ནེ་ཅིག་བྱས་ཚར་སོང་སེམས་པ་རྣམ་དག་བྱས་ནས་ཕ་གིའི་ནང་ལོགས་ལ་སྒྲིག་གཞི་དེ་ཚོ་འཁྱེར། ཕ་གིའི་ནང་གི་ཨ་ནི་ག་རེ་ཨ་ནི་ཡག་པོ་ཅིག་བྱེད་དགོས་རེད་བ། མི་ཨ་ནི་འདྲ་མི་འདྲ་རེ་བྱས་བསྡད་ན་དཔེ་སྡིག་པ་བསགས་པ་རེད་བ། དམྱལ་བའི་ནང་ལྷུང་ཡས་ལས་ཀ་རེད་བ། དེ་ལས་ད་དངོས་གནས་ཁོ་རང་སོ་སོ་སེམས་ནང་གདེང་ཚོད་མེད་པ་ཡིན་ན་ཨ་ནི་སོ་སོ་ད་ལྟའི་འཚོ་བ་དེ་སྐྱེལ་བསྡད་ན་ཡག་ཤོས་རེད་བ། བྱས་ཙང་ང་ཚོ་ཨ་ནེ་བྱེད་ལབ་དེ་ལས་སླ་པོ་རེད། ཡིན་ནའི་ལས་ཕ་གིའི་སངས་རྒྱས་ཀྱི་སྒྲིག་གཞི་དེ་ཚོ་སྲུང་ཡས་ལ་ལས་སླ་པོ་མ་རེད་བ། བྱས་ཙང་ཨ་ནི་འདྲ་མི་འདྲ་རེ་བྱས་བསྡད་པ་དཔེ་བསགས་རེད་བ། དེ་འདྲ་ལས་སླ་པོ་ཡོད་མ་རེད། ད་ཨ་ནེ་བྱས་ལ་ཁོ་ན་ཚོ་ལས་དང་བསོད་ནམས་བསགས་རེད་བ། མི་དང་པོ། བློ་བཟང་དགེ་ལེགས་ལགས་གསུངས་འདུག་རིང་ཡང་མཛེས་བཟོ་བྱས་འདུག་ས། མཛེས་བཟོ་བྱས་འདུག་ཁོ་ན་ཚོ་མཛེས་བཟོ་བྱས། མིག་ག་ཟི་མ་དེ་སྦྱར་ཡིན་པ། ཟི་མ་དེ་སྦྱར་ཡིན་འདུག་ཟི་མ་དེ་སྦྱར་ར་མིག་ནག་གི་ཁོ་ན་ཚོ། བུ་མོ་ཁ་ཤས་མིག་ག་ཟི་མ་སྦྱར་འདུག་ཨ། རྦད་དེ། འོ་མིག་ག་ཚོད་ནག་ཡོད་ན་བསམ་འདུག་རེད་བ། མིག་ང་ཁ་སང་ཟི་མ་དེ་སྦྱར་བྱས། ཏིས་དེ་ཞུ་བ་རུ་ལ་ཆུ་ཚོད་1-2་ནང་ལས་ཝེ་མིག་ད་ན་ཚ་ར་ཞིག་བཏང་གི། ད་ཟི་མ་སྦྱར་ཡ་དེ་ཡག་པོ་མི་འདུག་ཁོ་ན་ཚོ་མིག་ད་ཞ་ར་ཆགས་ཟེར། བློ་བཟང་དགེ་ལེགས་ལགས། ལོ་ཆུང་ཆུང་སྐབས་སུ་བུ་བཙའ་སླ་པོ་ཡོད་རེད་ས། ལོ་ཡར་འགྲོ་དུས་དཀའ་ལས་ཡོད་རེད་ས། ལོ་ཆུང་ཆུང་གི་དུས་ཁྱོ་ག་དང་འདི་བཙའ་ལས་སླ་པོ་ཡོད་རེད་ས། ལོ་ཆེན་པོ་ཆགས་སོང་དཀའ་ལས་ཡོད་རེད་ས། དབང་མོ་ལགས་གསུངས་འདུག་ལོ། དངོས་གནས་རེད་ས། རྣམ་དཔྱོད་ལགས། སོ་སོའི་མི་ཚེ་སོ་སོས་སྐྱེལ་དགོས་རེད་མ་གཏོགས་མིའི་ཁ་བསྲུངས་ནས་བསྡད་ན་སོ་སོ་གྱོང་རག་གི་རེད་ས། བསམ་བློ་རང་གིས་བཏང་ཐག་གཅོད་སོ་སོ་བྱེད་དགོས་རེད་ས། མིའི་མི་ཚེ་ཞི་མིའི་ཨ་སྟོང་རེད། སྐྱིད་པོ་མ་བྱུང་ན་སོ་སོ་གྱོང་རེད་ཟེར། དབང་མོ་ལགས་གསུངས་འདུག་ག་དངོས་གནས་ཁོ་རང་སོ་སོའི་མི་ཚེ་སོ་སོ་ཐག་བཅད་དགོས་རེད་གསུངས། མིའི་ཁ་ལ་བལྟས་བྱས་ནི་ཐག་བཅད་པ་ཡིན་ན་སོ་སོ་སྡུག་པོ་མྱང་གི་རེད་ཟེར་དུས། མི་པེག་པེག་པེག་བཤད་དེ་ངེད་ཚོ་ཁྱེད་རང་དཀའ་ངལ་འཕྲད་དུས་ཙམ་པ་རོགས་པ་བྱེད་ག་སླེབས་མཁན་ཡོད་མ་རེད་ལ་ནི་མི་གཞན་ལྟ་འུང་ཅིག་བཏང་མ་རེད་པ། བྱས་ཙང་སོ་སོའི་མི་ཚེ་སོ་སོས་ནི་འགན་འཁྱེར་བྱས་ནི་བསྡད་ན་ཡག་ཤོས་རེད། གཞན་པ་གྱོང་རག་རེད་གསུང་གི། དངོས་གནས་དབང་མོ་ལགས་ཀྱིས་ཚ་པོ་ཞིག་བྱས་གནང་ཤག་ཐུགས་རྗེ་ཆེ། དབང་ཕྱུག་ལགས་གསུངས་དོན་ལ་འཚོ་བ་དངོས་ཀྱི་གནད་དོན་བཤད་གནང་ཤག་ས། བཀའ་དྲིན་ཆེ། བསམ་བློ་དཔེ་ཡག་པོ་འདུག་གསུང་གི། དེ་དབང་ཕྱུག་ལགས་ཀྱིས་གསུང་གི་འདུག་གོ། ཐུགས་རྗེ་ཆེ། བསྟན་འཛིན་པདྨ་ལགས་གསུངས། བུ་དེ་བཤད་པ་ཚང་མ་ད་ཁ་སང་བརྙན་ཐུང་དེ་རེད། ངས་དེ་ཅིག་བཤད་པ་ནང་བཞིན་ཁྱོ་ག་སྐྱེ་དམན་རྒྱག་རེས་རྒྱབ་དུས་ཙམ་པ་བཟའ་ཚང་གཉིས་རྒྱག་རེས་རྒྱབ་དུས་ཙམ་པ་གཉིས་ཀ་གིས་ཅིག་བཤད་རེད་བ། འོན་ཏེ་སུ་བདེན་པ་ཡིན་སུ་རྫུན་མ་ཡིན་ཧ་གོ་མ་རེད་བ། འོན་ཏེ་གསུང་གི། རང་ཆང་ས་ག་དུས་ཆང་ས་ག་དུས་ཡིན་ན་མིའི་ཇུས་གཏོགས་མ་བྱེད་ས། ངག་དབང་བདེ་ལེགས་ལགས་ཀྱིས། ཇུས་གཏོགས་མ་བྱེད་ས། མིའི་ཇུས་གཏོགས་བྱེད་འདོད་ཁོ་ན་ཚོ། མིའི་ཇུས་གཏོགས་བྱས་མེད་བསམ་སོང་། ད་ངས་ད་ལྟ་བར་དུ་མིའི་ཇུས་གཏོགས་བྱེད་འདོད་ཁོ་ན་ཚོ། ངས་ང་རང་གི་འཚོ་བ། ང་རང་གི་ཉམས་མྱོང་། དེ་ནང་བཞིན་ངའི་རོགས་པ་དེ་ཚོའི་ཉམས་མྱོང་བསགས་རྒྱུ་ཡག་ཡིན་ནའི་སྡུག་ཡིན་ནའི་དེ་ང་ཚོ་མི་གཞན་པ་གཅིག་གི་ཉམས་མྱོང་བསགས་རྒྱུ་དེའི་ཁྲོད་ནས་ང་ཚོའི་མི་ཚེ་ནང་ལ་མང་པོ་ཤེས་ཀྱི་འདུག་ག་ཨ་ནི་དེ་འདྲའི་འོ་མི་དེ་ལ་དེ་བྱུང་ཚར་ཤག་ང་གཟབ་གཟབ་བྱེད་འོ་བསམ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་གྲོགས་མོ་མང་པོ་གྱུར་བ། གཅུང་མོ་མང་པོ་གྱུར་བ། ཁྱེད་རང་ཚོ་ལ་ཡིན་པའི་ནས་ལས་སོ་སོའི་མི་ཚེ་ནང་གཟབ་གཟབ་བྱེད་ཡར་ཅིག་ཡོང་གི་རེད་བ། འོང་དེ་བྱས་ཡིན་མ་གཞི། ད་ནི་ངག་དབང་བདེ་ལེགས་ལགས་ཀྱིས་ཇུས་གཏོགས་མ་བྱེད་ས། ངས་ཇུས་གཏོགས་བྱས་ཡོད་ན་ཧ་མ་སོང་། ད་ཇུས་གཏོགས་བྱས་མེད་བསམ་གྱི་འདུག་རེད་བ། ཁྱེད་རང་ཚོས་གསུངས་དང་ཇུས་གཏོགས་བྱས་འདུག་གས། བློ་བཟང་ཤེས་རབ་ལགས་ཀྱིས་གསུངས་འདུག་ད་ཨ་ནེ་བྱེད་ས། ནི་གོང་དུ་ཞུས་པ་ནང་བཞིན་ཨ་ནེ་བྱེད་ལས་དང་དམ་ཚིག་དགོས་རེད་བ། ལས་སླ་པོ་འདྲ་ག་པར་ཡོད་རེད། ཚེ་རིང་། ཨོ་ཚེ་རིང་ང་ལ་སེམས་ཤུགས་ག་རེ་ཟེར་གོ་ཚོད་མ་སོང་། སྐྱེ་དམན་གཅིག་གིས་རྒྱུ་རྐྱང་རྐྱང་ཟ་ནས་ད་བར་སོ་སོ་ཅོག་པོ་བཟའ་ཚང་བ་མགོ་སྐོར་གཏོང་ནས་བསྡད་ཡོད་རེད་ས། རང་བདེན་པ་གསུངས་སོང་ས། ཨ་ལས། ད་ཧམ་སུ་དེ་ཁྱེད་རང་གིས་ཟླ་བ་ལ་ཡག་པོ་བྱེད་རོགས། ཟླ་བ་ཡག་པོ་ཡོད་ས་རེད་ཟེར་ཀྱང་ངས་ཁྱེད་རང་གཉིས་དངོས་སུ་མཐོང་མྱོང་མེད། སྣང་བ་དེ་བཞག་ས། ཟླ་བ་ལགས་ལ་ཡག་པོ་བྱེད་གསུང་གི་ནི་ཟླ་བ་ལགས་ཡག་པོ་ཡོད་པ་དེ་ཁོ་རང་སེམས་ནང་དུ་ཤར་འདུག་ས། ཟླ་བ་ལགས་ཡག་པོ་ཡོད་རེད། དངོས་གནས་ཁོ་རང་སྤུ་གུ་སེམས་པ་ཆུང་ཆུང་བྱས་ཡག་པོ་འདུག་རེད་བ། ང་རང་ཡིན་པའི་ནས་ལས་ནི་ཟླ་བ་ལགས་མཉམ་དུ་མི་ཚེ་ཞིག་སྐྱེལ་ཐུབ་ན་བསམ་གྱི་འདུག་མི་ཚེ་མཉམ་དུ་བསྡད་ཀྱི་དེ་ཡིན་པ། གཞན་པ་ད་ག་ནམ་ད་ཡག་པོ་འདུག་དངོས་གནས་ཁོ་རང་སྙིང་རྗེ། སྤུ་གུ་ཡག་པོ་འདུག་ཕར་བྱས་ན་ཚུར་ཡག་པོ་བྱེད་ཀྱི་འདུག་དངོས་གནས་ཁོ་རང་སེམས་པ་ཆུང་ཆུང་ཡོད་ད། ཨ་ནི་ཁོ་རང་ཡིན་པའི་ནས་ལས་སོ་སོ་ལས་ཀ་དེ་བྱས་ཞོར་ལ་ཟ་ཁང་ར་ཟིན་ཅིག་མང་པོ་ར་བྱ་བྱེད་དང་མི་ཚེ་ནང་ལ་དངོས་གནས་ཁོ་རང་ཡག་པོ་རེད་བསམ་གྱི་འདུག་རེད་བ། ཅིག་དཀའ་ལས་རྒྱག་འོ་ལབ་མཁན་ཞུ་བ་འོང་དེ་རེད་ཤག་ད་དཀའ་ལས་ད་ང་ཚོ་སེམས་ནང་བསམ་རྒྱུ་ནང་བཞིན་དུ་ཡོང་གི་མ་རེད། ཡིན་ནའི་ལས་ད་དཀའ་ངལ་མང་པོ་འཕྲད་ཡོད་རེད་བ། དཀའ་ངལ་མང་པོ་དཔེ་འཕྲད་ཡོད་རེད། ད་ལྟ་འཕྲད་དང་འཕྲད་བཞིན་པ་རེད། ཡིན་ནའི་ལས་ཁོ་རང་གིས་ད་སོ་སོ་ལས་ཀ་བྱས་ཨ་ནི་ད་དུང་ཞོར་ལ་ཟ་ཁང་ར་སིམ་ཅིག་དཀའ་ལས་མང་པོ་ཞེ་པོ་ཞིག་རྒྱག་འདུག་ག་འོང་དེ་ཡག་པོ་རེད་བསམ་འདུག་རེད་བ། དེ་ནང་བཞིན་ང་ལ་ཡིན་པའི་ནའི་ལས་འོང་ནས་ཁོ་རང་ཁ་སྙན་པོ་བཤད་ཤེས་མ་རེད། མི་ཁ་རི་ཁ་ཐུག་འདྲ་རེད་བ། སེམས་པ་གཙང་མ་འདྲ་རེད། ཡིན་ནའི་ལས་ང་རང་ལ་ཡིན་པ་ཡིན་ན་འགྲིག་ཤག་དངོས་གནས་ཁོ་རང་ཡག་པོ་རེད་ཞུ་འདུག་ཡག་པོ་འདུག་ཟླ་བ་ལགས་ཡག་པོ་རེད། དངོས་གནས་ཁོ་རང་ང་རའི་ཁྱོ་ག་ཀྱག་ཀྱོག་མ་ལྟ་དངོས་གནས་ཡག་པོ་འདུག་ཨ་འདྲས་ད་མི་གཞན་པ་ནང་བཞིན་དངོས་གནས་ཁོ་རང་ཁ་སྙན་པོ་བཤད་སོ་ད་དེ་འདྲ་རྒྱུ་དཔལ་འབྱོར་ཡོད་རྒྱུ་ད་འདྲ་གང་ཡང་མ་རེད། ཡིན་ནའི་ལས་ང་གཉིས་གཉིས་ཀ་ལོ་དཀའ་ལས་བརྒྱབ་ནས་དང་པོ་ང་གཉིས་གཉིས་མཉམ་དུ་དགའ་རོགས་སྒྲིག་དུས་ཙམ་པ་ཡིན་པ་ཡིན་ན་2015་ཕྱི་ཟླ་12་རེད། དེ་དུས་ཁོ་རང་ཀོ་ལེཇ་འགྲོ་དུས་མཐོ་སློབ་ལོ་རིམ་གཉིས་པ་རེད་བ། ང་ལས་ཀ་བྱས་འགོ་བཙུགས་ཚར་ས་རེད། ང་གཉིས་གཉིས་དང་པོ་འགོ་བཙུགས་དུས་འགན་ཁུར་ཞུ་ཡོད་མ་རེད་ད། སྤང་སྤང་ཡ་རེད་གཉིས་ཀ་ལོ། ག་ལེ་ག་ལེ་མཉམ་དུ་བསྡད་རྗེས་དཀའ་ལས་བརྒྱབ་ནས་འདུག་ཕྱིན་ད་ད་ལྟ་ཏིས་མི་ལ་རེ་མོ་འཚོ་བ་ཨོ་ཟེར་ཞུ་དོ་ཡང་འོང་འདི་འགྲིག་གི་འདུག་རེད་བ། ང་རང་ཡིན་པའི་ནས་ལས་ཨ་ནི་ད་ལྟ་བར་དུ་འདྲེ་མིའི་རྒྱུ་ད་ཅིག་རྒྱུ་ལ་བལྟས་རྗེས་འདུག་སེ་བྱས་ནས་དགའ་རོགས་འགྲིག་གས་སོ་ད་ལྟ་ཅིག་ཕྱི་རྒྱལ་དུ་བ་མནའ་མ་འགྲོ་ས་རག་ཤོག་བསམ་འདི་འདྲས་ཅེས་བསམ་མྱོང་མེད་རེད་བ། མི་འདྲ་གི་མནའ་མ་ར་ཤོག་འདྲ་ལབ་མཁན་འདུག་ཡིན་ནའི་ལས་དགོས་ཡ་མི་འདུག་རེད་བ། ང་དགོས་ཡ་དེ་ཡིན་པ་ཡིན་ན་ག་རེ་འདུག་ལབ་ཡིན་ན་དངོས་གནས་ཁོ་རང་མི་བླ་མ་དཀོན་མཆོག་ཅིག་མི་ཚུར་ཡག་པོ་བྱེད་མཁན་ཅིག་དངོས་གནས་ཁོ་རང་ང་ཅིག་དགོས་གཉིས་དགོས་འདྲ་རེ་བ་རྒྱག་མེད། ང་རང་ང་རང་ལས་ཀ་བྱས་ང་རང་ང་རང་དགོས་ཡ་ཚང་མ་ང་རང་ང་རང་ཉོ་གི་ཡོད་རེད་བ། ཨ་ནི་སོ་སོ་གཅིག་པ་གཅིག་རྐྱང་ཞིག་རྒྱབ་ལྗོངས་ཡིན་པ་ནས་ལས་ད་བེག་གྲའུན་ལབ་རེད་བ། ཟླ་བ་ལགས་བོད་ནས་སླེབས་ཀྱོག་རེད། དངོས་གནས་ཁོ་རང་སུ་ཇཱ་སློབ་གྲྭ་རེད། ཨ་ནི་ང་ཡིན་པ་ནས་བོད་ནས་སླེབས་ཀྱོག་རེད། ད་ང་གཉིས་མཉམ་དུ་བསྡད་པ་ཡིན་ན་ཕར་ཚུར་མཐོང་ཆུང་བཏང་ཡ་ཡོད་མ་རེད། ཕར་ཚུར་ད་ག་ལབ་རེད། མནའ་མ་རེད། ནང་མནའ་མ་རེད་ལབ་མཐོང་ཆུང་བཏང་ཡ་ད་འདྲ་ཡོད་མ་རེད་རེད་བ། སོ་སོ་སོ་ག་རེ་ཡོད་དེ་མཉམ་དུ་ཟ་ཡ་རེད། ག་རེ་མེད་ན་མེད་པ་རེད། ད་ག་རེད་རེད་བ། བྱས་ཙང་ང་གཉིས་གཉིས་ཡིན་པ་ཡིན་ན་སྐྱིད་པོ་རུ་ཞིག་འདུག་ད་གལ་སྲིད་ང་ཕྱི་རྒྱལ་དུ་བ་མནའ་མ་ཤོག་ལབ་མཁན་རེད་འདུག་ག་སྔོན་མ་ཡིན་པ་ནས་ད་ལྟ་ཡིན་པ་ནས་འདུག་རེད་བ། གལ་སྲིད་ང་མི་དེའི་མནའ་མ་ར་ཕྱིན་པ་ཡིན་ན་མི་དེ་ཡོད་ཟེར་ཡོད་རེད་བ། འོ་ངས་ཁྱོད་རའི་མི་ཚེ་ལམ་ཁ་བཟོས་ད། ངས་ཁྱོད་ར་ཨ་རི་ལེན་ད། ངས་ཁྱོད་ར་མནའ་མ་ལེན་ད། འོ་ཁྱོད་ར་ངའི་ནང་བསྡད་བསྡད་ཡོད་ད། ཁྱོད་ར་ངའི་ནང་ཁ་ལག་ཟ་བསྡད་ཡོད་ད། འོ་མཐོང་ཆུང་བཏང་མཁན་རེ་ཡོད་རེད་བ། བྱས་ཙང་ང་འདྲ་མི་ཚེ་ནང་མཐོང་ཆུང་ཟེར་མཁན་བྱུང་འདུག་ལ། མི་ཡོད་ཟེར་མཁན་ཁོ་བྱུང་འདུག་རེད་བ། ཟླ་བ་ལགས་ང་གཉིས་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་རེད། ཁོ་རང་ཁོ་རང་གི་པེ་ཤག་དཀའ་ལས་རྒྱག་ཁོ་རང་ཟ་འོ་རེད། ང་རང་ང་རའི་པེ་ཤག་དེ་ང་རའི་དཀའ་ལས་རྒྱག་ང་རའི་ཟ་འོ་རེད་བ། ཕར་ཚུར་ཡོད་བཤད་ཡོད་མ་རེད། གཙང་མ་གཙང་རྐྱང་རེད། དངོས་གནས་ཁོ་རང་ནི་ང་རའི་ད་ལྟའི་འཆར་གཞི་ནང་ཡོད་མི་ཡིན་ན་ད་ཁོ་རང་འགྱུར་བ་མ་འགྲོ་ན་ད་ང་རང་གཉིས་འདུག་ཕྱིན་ནས་མི་ཚེ་མཉམ་དུ་མ་ཤི་བར་དུ་འདུག་བསྡད་བསྡད་ནས་སྐྱིད་པོ་རུ་ཞིག་འདུག་བསམ་འདུག་རེད་བ། ད་ཡང་མ་འོངས་པ་ཧ་གོ་གི་མ་རེད་བ། ད་ང་ཚོ་བུད་མེད་ལ་དེ་རྒན་འཁོགས་ཆགས་དུས་ཡང་བུ་དེ་ཚོ་ཡིན་པ་ཡིན་ན་སེམས་པ་འགྱུར་བ་རེ་ཕྱིན། བུ་མོ་ལོ་ཆུང་ཆུང་འདྲ་ཚད་སྲིད་ར་དེ་དཔལ་འབྱོར་གནས་སྟངས་དེ་ཡར་ཕྱིན་པ་ཡིན་ན་ཧ་གོ་ཡ་ཡོད་མ་རེད་བ། བྱས་ཙང་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཟླ་བ་ལགས་ཡག་པོ་ཡོད་རེད། དངོས་གནས་ཁོ་རང་དཔེ་ཡག་པོ་འདུག་རེད་བ། སེམས་པ་ཆུང་ཆུང་བྱེད་སྙིང་རྗེ་པོ་ཡག་པོ་ཡོད་རེད། ང་རང་ཡིན་པ་ནས་ལྷག་བསམ་རྣམ་དག་བྱེད་ཀྱི་ཡོད། ཟླ་བ་ལགས་གཅིག་པོ་མ་རེད། ང་རང་གྲོགས་མོ་རེ་གཅིག་པ་ཡིན་ནའི་རེད། གྲོགས་པོ་རེ་གཅིག་པ་ཡིན་ནའི་ག་འདྲ་མི་འདྲ་སོ་སོའི་གཡས་གཡོན་མི་ལ་ནི་སེམས་པ་རྣམ་དག་བྱེད་ཀྱི་ཡོད། དངོས་གནས་ཁོ་རང་མགོ་སྐོར་བཏང་ཡ་སོ་འདྲ། ཧམ་པ་བཤད་ཡ་སོ་འདྲ། སྟ་རེ་གཞུ་ཡ་སོ་འདྲ། ད་འདི་ཅི་བྱེད་མེད་རེད་བ། ད་ལྟ་བར་དུ་བྱས་བཞག་པ་ཅིག་མེད། ལྷག་བསམ་རྣམ་དག་བྱེད་ཀྱི་ཡོད། ལྷག་བསམ་རྣམ་དག་བྱས་ན་ཁ་ཤས་འདྲ་འདུག་ག་ཧམ་པ་བཤད་ཁེ་བཟང་ལེན་དེ་ཉན་འདྲ་འདུག་ག་འདྲ་ཡིན་པས་ན་ང་ཐག་རིང་པོ་བསྡད་ཡོད་རེད་བ། འབྲེལ་བ་བཅད་བཞག་ཡོད། འོང་དེ་ག་ལེ་ག་ལེ་འདྲ་དགའ་བོ་མེད་རེད་བ། ང་མི་གཞན་པ་ལ་ཧམ་པ་བཤད་སྟ་རེ་གཞུ་ཡ་དགའ་བོ་མེད། མི་གཞན་པ་ང་ཧམ་པ་བཤད་ཨ་ནི་རྐུབ་སྟོད་ར་ཆུ་ཁེ་བཟང་ཡང་ལེན་བསྡད་པས་ན་ང་ཡང་ཐག་རིང་པོ་བྱས་བསྡད་བསྡད་ཡོད་བ། འོང་འདུག་བྱས་ནས་འདྲ་རེད། ངས་ཤེས་ཁོ་ར་འདྲ་ཡིན་པ། ཁོ་ན་ཚོ་ཚུར་ཡག་པོ་ཏིས་བྱས་ན་ཕར་ཡག་པོ་རྒྱ་སེ་བྱེད་ཡོད་རེད་བ། ཚུར་ཧམ་པ་བཤད་པས་ན་ང་ལབ་སང་ཁོ་ར་ཨ་ནི་དེ་ཐག་འབྲེལ་བ་བཅད་བཞག་ཡོད་བ། ག་ལེ་ག་ལེ་བྱས། འོ་འདྲ་རེད། ད་བསྟན་འཛིན་རྣམ་དཔྱོད་ལགས་ས་ཡུལ་སྲོལ་གར་ཅིག་དེ་རིང་ཕྱུ་པ་དང་འོག་འཇུག་དེ་གཉིས་ཀ་གཉིས་གང་ཡོང་ཨ་ཤེ་འདྲ་པོ་དཔེ་འདུག་ས། དེ་ཁྱོན་ནས་མ་གྱོན་རོགས་གནང་ས། ཕྱུ་པ་འོག་འཇུག་རེད། དང་པོ་ན་ཕྱུ་པ་གོན་ད། སྐྱོགས་མེད་ལ་ཡང་ཞིག་འདུག་ས། སེམས་པ་སྐྱོ་སོང་ས། འོ་ཙི། ད་ངས་དང་པོ་ངོ་ད་ཕྱུ་པ་ལ་སྐྱོགས་མེད་ལངས་ས། ཨ་ནི་སྐྱོགས་མེད་ལངས་ནི་གལ་མ་རེད། ངོ་མི་མ་ལྟ་ཁྱེད་རང། ཨ་ཅག how old are you ས། ང་ལོ་53་ཡིན་ད། None of your business ལ་བསྟན་འཛིན་དབང་མོ་ལགས། ཨ་ཡ་ཁྱད་མཚར་རེད། Old enough to educate the world about moral values ས། ཨ་རེ་ས། Don't be so rude yaar ས། ཨ་ནི་ཧིན་དི་ཞིག་བྲིས་ཤག་ད་ཧིན་དི་ཡག་པོ་ཀློག་ཤེས་མ་རེད། གསར་འབྱོར་རེད་པ་ང་། Better not tell story of other than yours. ཡུ་ཟར་ལ་མི་གཞན་པ་གི་སྒྲུང་མ་བཤད་ས། མི་གཞན་པ་གི་སྒྲུང་མ་བཤད། སོ་སོའི་སྒྲུང་བཤད། ད་ངས་སྒྲུང་བཤད་རྒྱུ་དང་ཚང་མ་ལོ་མིའི་ཆོག་མཆན་ཡོད་རྒྱུ། ནི་སྒྲུང་ནང་ལོགས་ཀྱི་མི་སྣ་རྫུན་མ་བཟོས། མིང་རྫུན་མ་བཟོས། ཨ་ནི་འོ་ད་མི་འདི་པར་བླུགས་བྱས། བརྙན་ཐུང་བླུགས་བྱས། འོ་མི་འདི་འདི་འདི་བཤད་ཀྱི་འདུག་ད་མི་འདི་མིང་འདི་དང་མི་འདི་ས་ཆ་འདི་འདུག་ད་ལྟ་བར་དུ་ངས་འདི་བཤད་མྱོང་མེད། དངོས་གནས་ཁོ་རང་ མི་གཞན་པ་ཅིག་གིས་ང་སྒྲུང་བཤད། ཨོ་ངས་འདི་བཤད་ན་འགྲིག་རེད་པས་ཟེར་བ། བཤད་བཤད་བཤད་ཡིན་ནའི་ལ་ངས་མིང་མ་བཏོན་ཨ་ཟེར་ངས་གོང་དུ་ཞུས་པ་ཡིན་པ། ངས་པར་མ་བཏོན་ཨ་ཟེར་དུང་ཆོས་གསུང་གི་འདུག་ག་ཨ་ནི་ང་ཚོས་མི་གཞན་པ་གི་དཀའ་ངལ་འཕྲད་རྒྱུ་མི་གཞན་པ་དེ་ཞིག་དཀའ་ངལ་ད་འདྲ་མ་འདྲ་གནས་ཚུལ་འདྲ་མ་འདྲ་འཕྲད་རྒྱུ་ཙ་ན་ང་ཚོ་སྦྱང་ཡ་མང་པོ་ཞིག་འདུག་ང་ཡིན་པ་ནི་མང་པོ་ཞིག་སྦྱང་ཡ་འདུག་རེད་བ། ཁྱེད་རང་ཚོ་སྦྱང་ཡ་ཡོད་ཀྱི་རེད་བསམ་གྱི་འདུག་དམིགས་བསལ་གྱི་གཅུང་མོ་དེ་ཚོ་ཡིན་པ་ཡིན་ན། ང་ཚོ་མིའི་མི་ཚེ་ནང་ཡིན་པ་ཡིན་ན་སྐད་ཆ་དྲང་པོ་བཤད་མཁན་ལ་དགའ་གི་མི་འདུག་ག་སྐད་ཆ་དྲང་པོ་བཤད་པ་ཡིན་ན་གཤེ་གཤེ་བཏང་འདུག་ག་སྐད་ཆ་དྲང་པོ་བཤད་པ་ཡིན་ན་དངོས་གནས་ཁོ་ར་ཅིག་གཉའ་ཆག་དགོས་ཡ་བཟོ་འདྲ་ཆགས་འདུག་ག་ད་ཀྱག་རྟག་པར་ཞིག་སྐད་ཆ་སྙན་པོ་ར་བཤད། བུ་རམ་ར་ཞིག་སྟེར། བྱི་རིལ་ར་ཞིག་སྟེར། ཨ་ནི་རྦད་དེ་སྐྱག་རྫུན་ཀྱང་མངར་མོ་རང་བཤད་བསྡད་ན་དགའ་རྟགས་ཁོ་ར་ཆོ་བ་བྱེད་པ། དངོས་གནས་ཁོ་ར་སྐད་ཆ་དྲང་པོ་བཤད་དེ་ཡིན་པ་ཡིན་ན། ང་ནི་དགའ་པོ་ར་བྱུས་པ། མི་གཅིག་གིས་གལ་སྲིད་ང་སྐད་ཆ་དྲང་པོ་བཤད་པ་ཡིན་བསྟན་འཛིན་རྣམ་དཔྱོད་དངོས་གནས་ཁོ་ར་ཁྱོད་རང་འདྲ་བྱས་མི་འདུག་དྲང་པོ་བཤད་ང་དགའ་གི་འདུག་རེད་པ། དངོས་གནས་ཁོ་ར་ང་རང་ང་ར་འདུག་སེ་ཡར་རྒྱས་བཏང་ཡ་གི་གོ་སྐབས་རག་གི་འདུག་ང་རང་ང་རང་ཡིན་པ་ཡིན་ན་ནོར་འཁྲུལ་ཡོད་རེད། ནོར་འཁྲུལ་དེ་ཡོ་བསྲང་བྱས་བྱས་ཡང་རྗེས་མ་མ་ཡོང་བའི་ཐབས་ཤེས་བཏང་ཡ་ཡོད་རེད་པ། འོང་དེ། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ཡིན་པ་ཡིན་ན་སྐད་ཆ་དྲང་པོ་བཤད་པ་ཡིན་ན་ཨ་ནི་ཅིག་ཇུས་གཏོགས་མ་བྱེད་ཟེར་མཁན་བཟོ་འདྲ། སྐད་ཆ་དྲང་པོ་བཤད་པ་ཡིན་ན་ཨ་ནི་ག་རེ་ཟ་ཅིག་ད་ག་ནམ་ད་མང་པོ་གསུང་མཁན་ཞིག་འདུག་ཨ་འདྲ་ཡིན་པ་ཡིན་ན་ཨ་ནི་ང་གལ་ཤེས་མེད་རེད་པ། ད་ང་རང་ཡུ་ཊུབ་དེ་ཡིན་དུས་ཙམ་པ་ཡིན་པ་ཡིན་ན་ང་རང་གི་བསམ་ཚུལ་ང་རང་གི་མི་ཚེ་སྟོན་བྱེད་ཀྱི་ཡོད་རེད་པ། མང་པོ་བྱས་པ་ཡིན་ན་རྒྱབ་སྐྱོར་གནང་གི་ཡོད་རེད། ཨ་ནི་དགའ་པོ་གནང་གི་ཡོད་རེད། འོང་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་བ། ཨ་ནི་བརྒྱ་ཆ་99་ནས་ཚེག་99་ནི་རྒྱབ་སྐྱོར་གནང་མཁན་རེད་ཤག་དགའ་པོ་གནང་མཁན་རེད་ཤག་ད་ནས་ཚེག་གཅིག་ཟེར་འདུག་རེད་པ། ཨ་ནི་ཁྱེད་རང་ཚོ་ནི་ད་སྣང་བ་མ་འགྲོ་ནས་ད་ག་རེ་བྱས་ནས་ང་ཐབས་ཤེས་ཡོད་མ་རེད། ཁྱེད་རང་ཚོས་བརྙན་ཐུང་གཟིགས་པ་རེད། ཨ་ནི་ཁྱེད་རང་ཚོས་མ་དགའ་ན་ང་ཐབས་ཤེས་ཡོད་མ་རེད། ཁྱེད་རང་ཚོས་ང་ག་རེ་གསུངས་པ་ཡིན་ནའི་ལན་ཁྱེད་རང་ཚོ་འདོད་པ་རེད་ཟེར་བ། ངས་ནམ་རྒྱུན་བ་ལ་ཀ་མེན་ལ་ཡོད་དོ། མཆན་བཀོད་གནང་མཁན་ཚོ་བསུབ་ཡས་བཟོ་འདྲ་ཅིག་བཀག་ཡས་བཟོ་ནས་མང་པོ་འདུག་ག་ཡུ་ཊུབ་ནང་ལ། ཨ་ནི་ཨ་འདྲ་ཅེས་བྱིངས་མེད་པ། ད་རྒྱ་གར་ལུང་པ་ལ་དམངས་གཙོའི་ལུང་པ་ཞིག་རེད། སོ་སོ་དངོས་གནས་སྐོར་ག་རེ་བྲིས་ནི་བྲིས་ནས་བྲིས་ནས་ང་ལ་གཤེ་གཤེ་བཏང་གནང་མཁན་འདྲ་འདུག་འདྲ་མ་འདྲ། ཁྱེད་རང་ཚོ་སྐྱིད་པོ་བྱུང་རོགས་བྱས་པ་ཡིན་ན་དངོས་གནས་སྐོར་ཅིག་བྲིས་རོགས་གནང་། མུ་མཐུད་བྱས་ཐུགས་རྗེ་གནང་། བརྙན་ཐུང་གསན་གཟིགས་རྣམ་པ་ལ་ནི། འོང་ཅེས་ཤག་ཨ་ནི་དེ་རིང་ངས་བ་ལ་མཆན་དེ་གློག་བརྙན་འཕྲོ་སོང་ལ་བརྙན་ཐུང་བཟོ་སྙིང་འཕྲོ་སོང་ར། དང་པོ་དགོང་དག་དངོས་གནས་སྐོར་ང་རང་སྒེར་གྱི་བསམ་ཚུལ་འདི་དང་ང་རང་གྲོགས་མོའི་དཀའ་ངལ་འཕྲད་རྒྱུ་ང་རང་ད་སྤྱི་ཚོགས་ནང་ལ་ད་མིའི་ཁ་ཤོར་མ་རེད། མི་ཁ་མི་ཁ་པེག་པེག་ལ་ཉེ་ཨ་ཅག་ལགས་དང་ཨ་ཞང་ལགས་དང་སྲུ་མོ་ལགས་དང་རྨོ་ལགས་དང་ནི་འདྲ་མ་འདྲ་གྲོང་པ་ཁྱིམ་མཚེས་ཀྱི་ཨ་ནེ་ལགས་དང་ལ་སོགས་པ་འདུག་ཨ། ཁྱེད་རང་ཚོས་ནི་དངོས་གནས་ཁོ་རང་བསམ་ཤེས་གནང་ཟེར་བ། ད་ད་ལྟ་གྲོགས་མོ་གཉིས་ཀྱིས་བྲིས་གནང་འདུག་ཨ། གྲོགས་མོ་གཅིག་ཞིག་དང་ལོ་33་རེད་ཤག་སེམས་ནང་སྐད་ཆ་འདི་བྲིས་འདུག་ཨ། རྨ་ཁ་བཟོ་དེ་མར་བྲིས་འདུག་ཨ། ཨ་ནི་དངོས་གནས་ཁོ་རང་ཁྱེད་རང་ཚོ་འགྱུར་བ་ཞིག་བཏང་ན་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་འདྲེ་ད་བུད་མེད་ལ་མཐོང་ཆུང་བཏང་ཡས་སེམས་ཁམས་ཐོག་ནས་དངོས་གནས་ཁོ་རང་ག་ཚོད་གནོད་འཚེ་ཡོང་གི་རེད། བསམ་བློ་ཞིག་བཏང་ན་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡིན་ལབ་ཀྱི་རེད་པ། ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཐ་ན་འབུ་སྲིན་གཅིག་ལ་ཡིན་པའི་ནས་ལ་སྲོག་གཅོད་ཀྱི་མ་རེད་ཟེར་མཁན་གྱི་མི་རིགས་གཅིག་གིས་མི་གཅིག་གི་སེམས་ལ་རྨ་ཁ་བཟོས་པ་ཡིན་ན་ཆོག་འདུག་གས། ཁྱེད་རང་ཚོ་དངོས་གནས་ཁོ་རང་ང་ཚོ་འབུ་གྲོག་མ་ཞིག་ཐོག་ནས་སྡུག་རྩིས་མ་བརྒྱབ་བྱས་ཕར་ཚུར་ཕར་བཞག་ག་ཞིག་རེད་པ། དངོས་གནས་ཁོ་རང་ང་ཚོ་མི་རིགས་ཡག་པོ་འདྲ་ཅིག་རེད་ད། ད་ང་ཚོ་བོད་པ་ནང་ཁུལ་དངོས་གནས་ཁོ་རང་ཕར་ཚུར་བྱམས་སྐྱོང་བྱས་དང་ཕར་ཚུར་མཐུན་སྒྲིལ་བྱས་དང་ཕར་ཚུར་བསམ་ཤེས་བྱས་དེ་གལ་ཆེན་པོ་རེད་མ་གཏོགས། འོ་ཙི་ལ་མི་འཛོམས་ས་ལ་རྦད་དེ་མི་ལ་མཐོང་ཆུང་བཏང་ཡ་བྱས། མི་ལ་ཁ་བཏང་ཡ་བྱས། མོ་སྤུ་གུ་སྐྱེས་ཡོད་མ་རེད་ད། མོ་ཅིག་བྱས་མི་འདུག་མོ་ཕ་གི་ཁོ་འདྲ་བྱས་མི་འདུག་འདུག་བྱས་མཐོང་ཆུང་བཏང་། བརྙས་བཅོས་བཤད། ཨ་འདྲ་བྱས་ན་ཡག་པོ་མ་རེད་པ། དངོས་གནས་གསུངས། རྦད་དེ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་སྐྱེ་བ་སྔ་ཕྱི་ཁས་ལེན་ཡོད། ཐ་ན་འབུ་གཅིག་གི་སྲོག་བཅད་མེད་ཟེར་མཁན་གྱི་མི་རིགས་གཅིག་གིས་སོ་སོའི་མི་རིགས་ནང་ཁུལ་ལ་ཨ་ནི་མཐོང་ཆུང་བཏང་བྱས་དེ་འདྲས་མི་འཛོམས་ས་ལ་དེ་འདྲས་མཐོང་ཆུང་བཏང་གི་གསུང་གི་འདུག་ཨ། མོ་རང་བྲིས་འདུག་ཨ། གྲོགས་མོ་གཅིག་གིས། ངས་བྲིས་རྒྱུ་མ་རེད་ད། དངོས་གནས་ཁོ་རང་ཨ་ནི་སོ་སོ་འདྲ་ཡིན་པ་ཡིན་ན་ད་ད་ལྟ་ངས་བཤད་རྒྱུ་མི་འདྲ་ཡིན་པ་ཡིན་ན་རྟག་པར་མི་ཇུས་གཏོགས་བྱེད་དེ་ཉན་གྱི་འདུག་པེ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 ག་ཇུས་གཏོགས་བྱེད། སོ་སོའི་ནང་གི་རྦད་དེ་ཨ་ལས་རྦད་དེ་ཐུག་པ་ནང་བཞིན་ཁོལ་དེར་ནང་རྙོག་དྲ་ཁ་དེར་དེ་ལ་ཡ་མེད་རེད། སོ་སོ་བྱེད་དགོས་ཡ་དེ་མ་བྱས་མི་ཚེ་ནང་མི་ལ་ཇུས་གཏོགས་བྱེད་དེ་ཉན་གྱི་འདྲ། གྲོགས་མོ་འདྲ་ཡིན་པ་ཡིན་ན་གྲོགས་པོ་འདྲ་ཡིན་པ་ཡིན་ན་དངོས་གནས་ཁོ་རང་འགྱུར་བ་ཞིག་བཏང་ན་ཉིན་དེ་རིང་ནས་བྱས་དངོས་གནས་ཁོ་རང་མི་ཕན་ཚུན་ལ་རྟག་པར་གནོད་དེ་གི་ལས་ཀ་འདྲ་མ་བྱེད། གནོད་དེ་ལས་ཀ་བྱེད་དེ་ནི་ཕན་ཚད་ཐོག་མར་ཁྱེད་རང་ཤི་སོང་ནས་ལ་འཁྱེར་ཡས་ཡོད་མ་རེད། སྡིག་པ་དེ་ཚོ་རེད་མ་གཞི་སྡིག་པ་རེད་མ་གཞི་དངོས་གནས་ཁོ་རང་། ཁྱེད་རང་དེ་ཤུ་པ་རུ་མི་ནག་པོ་ར་བྱས། མི་ལ་སྐད་ཆ་ནག་པོ་ར་བཤད། མི་ལ་མཐོང་ཆུང་ར་བཏང་། མི་ལ་བརྙས་བཅོས་བཤད་དེ་སྐྱིད་པོ་ཡོད་ཀྱི་རེད་པ། ཡིན་ནའི་ལ་ཤི་དུས་ཙམ་ལ་དངོས་གནས་ཁོ་རང་ཁྱེད་རང་ཨ་ཁུ་སེང་གེ་ཆོས་རྒྱལ་ལ་སྒུག་བསྡད་རེད་ཕ་གི། ལས་སྡུག་ཅག་ཆེ་དེ་ཉན་གྱི་འདུག་མི་ཁ་ཤས་དངོས་གནས་ཁོ་རང་ཁོག་པ་ནག་པོ་ཆེ་དེ་ཉན་གྱི། ང་མི་ཚོ་ཧང་ར་སོང་འདུག་དངོས་གནས་ཁོ་རང་ད་ལྟ་གྲོགས་མོ་དེ་འདྲ་བྲིས་དུས་ཙམ་ལ་ངའི་མིག་མདུན་ཤར་ལས་སུ་མོ་རང་དཀའ་ངལ་འཕྲད་རྒྱུ་བྱུང་མ་རེད་པ། ཀླད་པའི་ནང་ལ་ཅིག་སྙིང་རྗེ་དཀའ་ངལ་འཕྲད་རྒྱུ་བྱུང་རེད་པ། འོང་དུས་ཁོ་རང་འདི་གནང་རྒྱུ་མ་རེད། འོང་རྒྱར་ཤ་ཁོ་ན་ཚོ་འདི་སེམས་གཏིང་སྐད་ཆ་ཡིན་དངོས་གནས་ཁོ་རང་། འདི་ག་གྲོགས་མོ་ཁ་ཤས་ཅིག་གིས་བྲིས་འདུག་ཨ། ཁོ་རང་ཚོ་སེམས་གཏིང་སྐད་ཆ་དེ་ངས་མར་ཀློག་བཞག་ཡིན་པ། ཁྱེད་རང་ཚོ་དངོས་གནས་ཁོ་རང་འདི་ནང་ནས་སོ་སོ་སོ་འགྱུར་བ་བཏང་། སོ་སོ་སོ་ལམ་ཁ་ནོར་བ་ལ་མ་ཐད། སོ་སོ་སོ་གལ་སྲིད་སོ་སོ་ཁྱོ་ག་ཡག་པོ་མེད་པ་བྱས། སོ་སོ་སོ་རང་ཁ་རང་གསོ་མེད་པ་བྱས། སོ་སོ་སོ་སྤུ་གུ་ར་ཞིག་སྐྱེས་བྱས་དེ་སྤུ་གུ་དེ་ལ་བདེ་སྐྱིད་བསྐྲུན་མ་ཐུབ་མི་འདུག་བསམ་པ་ཡིན་ན་སོ་བསམ་བློ་ཡག་པོ་ཞིག་བཏང་དངོས་གནས་ཁོ་རང་ར་ཡང་ ང་ཚོ་མང་པོ་འདུག་ག། བོད་ནང་ལ་མང་པོ་འདུག་རེད་པ། སྤུ་གུ་ར་ཞིག་སྐྱེས་གད་སྙིགས་ནང་གཡུག་བཞག་མཁན། གསང་སྤྱོད་ནང་གཡུག་བཞག་མཁན་དེ་ཁེངས་བསྡད་ཤག་ཆོག་རེད། སྤུ་གུ་འདི་སྐྱེས་བྱས། གཟབ་གཟབ་བྱེད་དགོས་རེད་པ། སོ་སོ་བུ་མོ་ལ་ཡི་དེ་དངོས་གནས་ཁོ་ར། གྱོང་རག་ན་བུ་མོ་རག་འདུག་ག་རྡོག་རྡོག་དེ། འོ་འདྲ་ཤག་ཨ་ནི་སེམས་གཏིང་སྐད་ཆ་ཡིན་ད། ཨ་ནི་གཟིམ་འཇག་གནང་གོ། ཁྱེད་རང་ཚོ་ཉིན་མོ་སྤྲོ་པོ་ཡོང་ཤོག་ཞུ་བདེ་ཅང་གོ། ཨ་ནི། བར་མཆན་སེམས་གཏིང་གི་སྐད་ཆ་བཀོད་གནང་མཁན་གྱི་མཆན་དེ་ཚོ། མཆན་དེ་ཚོ་གྲོགས་མོ། སེམས་གཏིང་གི་སྐད་ཆ་བཀོད་གནང་མཁན་གྱི་གྲོགས་མོ་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོ་མི་ཚེ་སྐྱིད་པོ་ཅན་བཞུགས། སོ་སོའི་མི་ཚེ་སོ་སོ་རེད་པ། མི་ཚེ་ཞི་མིའི་ཨ་སྟོང་རེད། འགྱོད་པ་མེད་པ་ཞིག་གནང་རོགས་གནང་། ཚང་མ་ལ་དངོས་གནས་ཁོ་ར། སྤྱིར་བཏང་ད་དངོས་གནས་རེད། ང་ཚོ་བོད་མི་རིགས་ཀྱི་མི་འབོར་སྤེལ་ཡ་འདི་གལ་ཆེན་པོ་རེད། ཡིན་ནའི་ལས་དངོས་གནས་ཁོ་ར་ང་ཚོ་སོ་སོ་འགན་འཁྲི་མེད་པ་བྱས་སྤུ་གུ་ཅིག་སྐྱེས། སྤུ་གུ་དེ་ཕ་གིར་གཡུག་བཞག་པ་ན། གད་སྙིགས་ནང་གཡུག་བཞག་པ་ཡིན་ན། སྤུ་གུ་དེ་ལ་དངོས་གནས་ཁོ་ར་བྱམས་སྐྱོང་མེད་པའི་འཁོར་བ། འཚོ་བ་ཅིག་བསྐྲུན་མཁན་འདི་པ་ཕ་ཨ་རག་བཏུང་། ཨ་མ་ཨ་རག་བཏུང་། རབ་བསྲེ་བྱས། རྟག་པར་དམག་འཛིང་བསྡད་མཁན་ཁོར་ཡུག་ཅིག་བསྐྲུན་མིན་ན། དེ་མ་སྐྱེས་ནས་སྐྱེས་ནས་མ་སྐྱེས་ནས་ཡག་ག་ཡོད་རེད་བསམ་གྱི་འདུག་རེད་པ། ཡང་ཁྱེད་རང་ཚོ་བྲིས་ཀྱི་འདུག་པ། མི་འབོར་ནང་ཡར་རྒྱས་བཏང་དགོས་རེད། མི་འབོར་ཚང་མ་ལོ་དངོས་གནས་ཁོ་ར་རབ་བསྲེ་དང་ཐ་མག་ནག་པོ་འཐེན་མཁན་དང་རྒྱག་རེས་རྒྱབ་བསྡད་མཁན་ནི་ཆོག་ག་ཡོད་རེད། དེ་ལ་མ་སྐྱེས་ན་ཡག་ཤོས་རེད་པ། ཡང་ཕ་མ་ཁ་ཤས་འདུག་ག་ཡང་ཞོགས་ཀས་ནས་ཨ་རག་བཏུང་བསྡད་མཁན་དངོས་གནས་ཁོ་ར་སྤུ་གུ་ལ་ཞིག་ད་བསླབ་བྱ་ག་འདྲས་རྒྱག་ཡོད་ན་གང་ཤེས། ཨ་ལས་སོ་སོ་ཧྲ་ཏག་ཏག་མེད། མིའི་ཇུས་གཏོགས་རྐྱང་བྱས་ཏེ། ཨ་ནི་དེ། ཨ་ནི་ག་རེ་ཟ། མི་འབོར་ད་ཡར་རྒྱས་འགྲོ་གི་མ་རེད་ད། ཁོ་རང་ཚོ་དངོས་གནས་ཁོ་ར་མི་འབོར་མར་རྒྱས་འགྲོ་གི་རེད། དངོས་གནས་ཁོ་ར། ང་ཚོ་དགོས་ཡག་གི་མི་འབོར་དེ་ཡིན་པས་ན་དངོས་གནས་ཁོ་ར་བདེ་ཐང་ཅན་གྱི་སེམས་ཁམས་ཐོག་ནས་ཡིན་པས་ན་རེད། ག་རེ་ཡིན་ནའི་ཡག་པོ་ཞིག་དགོས་རེད་པ་མི། འོ་འདྲ་རེད། ཁོ་རང་ཚོ་ཨ་ནི་སྐད་ཆ་དང་ནོར་ཡོད་ན་དགོངས་འགལ་མེད་པ་བྱས། སེམས་གཏིང་སྐད་ཆ་ཡིན། ཁ་ར་ཁ་ཐུག་འདྲ་ཡིན་པ་མི་སྐོར་ཤེས་གོ་ཁོ་ར། ཨ་ནི་ཞིའུ་ཞིའུ་དཔེ་ལས་བཤད་སོ་ད་འདྲ་ཁ་སྙན་པོ་བཤད་འདྲ་ཤིང་མེད་མི་སྐོར་ཁ་ར་ཁ་ཐུག་འདྲ་རེད། ང་སྐྱེ་དུས་རྦད་དེ་ཁ་ར་ཁ་ཐུག་སྐོར་སྐྱེས་ས་ར། འོ་དེ་བྱས་ཁ་ར་ཁ་ཐུག་འདྲ་རེད་ཤག་མི་ཚེ་སྐོར། འོ་འདྲ་ཡིན། ཁ་ར་ཁ་ཐུག་གི་མི་ཚེ་དེ་ཡང་མཚམས་མཚམས་ཏིས་ཞིག་དེ་ཡོད་རེད་ད། ཁོ་རང་ཚོ་སྐད་ཆ་སྙན་པོ་ལ་དེ་བཤད་མ་ཤེས་མཁན་མི་དེ་ཚོ་ཡང་ཏིས་གྱོང་ཡོད་རེད། ཡིན་ནའི་གལ་མི་འདུག་ཨ་ནི་ཁྱེད་རང་ཚོ་གསན་གཟིགས་གནང་རྒྱབ་སྐྱོར་གནང་ཐུགས་རྗེ་ཆེ། ཨ་ནི་གཟིམ་འཇག་གནང་གོ། ཆུ་མའི་ལེ་ཚན་ནང་མཇལ་ཡོང་།